ཉེ་བར་བསྐུལ་ལས་རྣམ་གྲོལ་ཞིང་། ཡེ་ཤེས་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཁྱེད་ང་ར་ཆེན་པོ་དགྲ་ཡི་ཡིན་ན། སེམས་ཅན་སྡུག་བསྔལ་མཐའ་རྒྱས་ཤོག་བསྐལ་པ་བྱེ་བ་བསམ་མེད་སུ། ཁྱེད་བསྟན་འཛིན་གྱི་ཞུ་གྱུར་ཅིག་ཁྱེད་བསྟན་འཛིན་གྱི་ཞུ་གྱུར་ཅིག་ཁྱེད་བསྟན་འཛིན་གྱི་ཞུ་གྱུར་ཅིག་ཨོ། ད་ང་ཚོ་ག་རེ་ཟེར་དགོས་རེད། ཐེངས་གཅིག་སྤྱི་འཐུས་ཆེད་ལས་ཀྱི་ག་རེ་ཟེར་དགོས་རེད། སློབ་མ་ཚང་མ་དང་ཨ་ནི་དགེ་རྩ་བསྟན་འགྲུབ་རྣམ་པ་ཚོ་ཚང་མ་ལ་ད་དགོས་མེད་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ག་རེ་ཟེར་དགོས་རེད། དེ་ནས་དཔྱིད་གསར་དུས་ཆེན་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ག་རེ་ཟེར་དགོས་རེད། དེ་ནས་ང་ཚོ་ད་དེའི་བར་མཚམས་ལ་གི་ལོ་གསར་གྱི་དུས་ཚོད་དེ་ཞིག་ལ་ང་ཚོ་ད་དགོངས་སེལ་བྱས་ནས་འདུག་བྱས་ནས་བཞག་པ་རེད། ཨ་ནི་རྣམ་པ་ཚོ་ཐུགས་ལྷོད་པོ་ཆགས་ཡོད་པའི་རེ་བ་ཡོད། ད་ག་རེ་ཟེར་དགོས་རེད། སློབ་ཚན་འགོ་མ་བཙུགས་པའི་སྔོན་ལ་ད་སྐད་ཆ་ཚིག་གཉིས་ཞུ་ཡ་ཡོད། དེ་ནི་དེ་རྣམ་པ་ཚོས་ག་རེ་ཟེར་དགོས་རེད། ཡག་པོ་བྱས་ནས་གསན་རོགས་གནང་། ད་དང་པོ་དེ་ག་རེ་རེད་ཟེར་ན། ད་ང་རང་ཚོ་ག་རེ་ཟེར་དགོས་རེད། ད་2019གི་ལོ་གི་ག་རེ་ཟེར་དགོས་རེད། ད་སློབ་ཚན་གྱི་དུས་ཚོད་དེ་རྫོགས་པ་རེད་བ། དེ་རྫོགས་དུས་ཙང་ནས་ཨ་ནི་མདང་དགོང་ད་ཨ་ནི་ཕྱི་ལོ་2019ལོ་གི་ད་ལྟ་ཐེ་ཚོམ་ཤེས་སྒྲིབ་ཆེད་ལས་ཀྱི་ད་ལོ་གཅིག་གི་ག་རེ་ཟེར་དགོས་རེད། ང་ཚོ་མཇུག་སྡོམ་གྱི་ཟེར་དགོས་མ་རེད་པས། ད་ལོ་གཅིག་ནང་ལ་ག་འདྲ་བྱུང་ཡོད་མེད་སྐོར་གྱི་དེ་འདྲའི་གི་ད་ཨ་ནི་ཚང་མས་ཀྱི་མཉམ་རུབ་བྱས་ནས་ད་ཚོགས་འདུ་འདྲ་དུ་མ་སོང་ནས་རྒྱས་པོ་ཞིག་ཚོགས་པ་རེད། ཨ་ནི་དེ་ཚོགས་འདུ་གི་དེ་སྒྲ་འཇུག་གི་ང་དེ་ན་ཚོགས་འདུ་ནང་འགྲོ་ཐུབ་ཡོད་མ་རེད་དེ། ཨ་ནི་ཚོགས་འདུ་གི་སྒྲ་འཇུག་དེ་ངའི་རྩར་བཏང་སོང་། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ད་ང་ད་ལྟ་འདི་ང་ཚོ་ད་དྲ་ལམ་འཆད་ཁྲིད་འདི་གི་ད་ག་རེ་ཟེར་དགོས་རེད། ད་དགེ་རྒན་གཅིག་པོ་དེ་ཡིན་པའི་ཆ་ནས་ཨ་ནི་སློབ་མ་ཚོ་ཚང་མས་ཀྱི་བསམ་བློ་ཏོག་ཏོག་ག་འདྲ་ཡོད་མེད་དེ་ངས་ཡང་ཤེས་དགོས་ཡ་དང་རྗེས་ལས་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཡིན་དུས་ཙང་ནས། ཨ་ནི་སྤྱིར་བཏང་གི་ད་རེས་ཀྱི་དུས་ཚོད་དེ་ཨ་ནི་བྲེལ་བ་ཚ་པོ་ཞེ་པོ་ཅིག་འདུག་ཡིན་ན་ཡང་ཨ་ནི་ཆེད་མངགས་ཀྱི་ད་དུས་ཚོད་ཆུ་ཚོད་1དང་ཕྱེད་ཀ་ལྷག་ཙམ་ཆུ་ཚོད་2ཙམ་ཅིག་བཏང་ནས་ཨ་ནི་ངས་རྣམ་པ་ཚོ་གི་མདང་དགོང་ཨ་ནི་བགྲོ་གླེང་བྱས་བཞག་རྒྱུ་དེ་གས་དེ་ཕར་ཚུར་ཨ་ནི་ག་རེ་ཟེར་དགོས་རེད། ད་ལོ་གཅིག་གི་ནང་ལ་ཨ་ནི་སློབ་ཚན་ཁྲིད་སྟངས་དང་དེ་ཚོ་སྐོར་ལ་ག་འདྲ་བྱུང་ཡོད་མེད། སོ་སོ་ལ་ཕན་ཐོགས་ག་འདྲ་བྱུང་ཡོད་མེད། ཨ་ནི་འགྱུར་བ་གཏོང་དགོས་ཡ་ག་འདྲ་ཡོད་མེད་དེ་འདྲའི་སྐོར་ལ་ཨ་ནི་ཕར་ཚུར་དེ་ཚོགས་འདུ་ཚོགས་བཞག་རྒྱུ་དེ་ངས་སྒྲ་འཇུག་དེ་ཆ་ཚང་བ་ཞིག་ཉན་པ་ཡིན། ག་རེ་ཟེར་དགོས་རེད། ཁ་སང་གི་དུས་ཚོད་དེ་ད་ཚོགས་འདུ་དེ་ཁ་སང་དགོང་དག་ཚོགས་པ་རེད་བ། ད་དེ་རིང་གི་ད་གིན་བྲེལ་བ་ཏོག་ཙམ་འདུག་དེ་ཡིན་ན་ཡང་ཆ་ཚང་ཞིག་ཨ་ནི་ཉན་ཨེ་ཐུབ་མ་ཐུབ་བལྟས་པ་ཡིན། རྒྱུ་མཚན་ག་རེ་ཟེར་ན་ད་གིན་ཞུས་པ་ནང་བཞིན་རེད། ད་དེ་ཉན་པའི་གི་བརྒྱུད་རིམ་དེ་གི་ནང་ལ་ད་ང་ལ་ཚོར་བ་ལ་ག་རེ་ཡོད་རེད་པས་ཟེར་ན་ཚོར་བ་གཉིས་རེད། གཅིག་དེ་ད་ད་གིན་ག་རེ་ཟེར་དགོས་རེད། ཨ་ནི་ཕྱག་ལས་གནང་མཁན་གྱི་སོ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 ་གི་ཚབ་བྱེད་མཁན་གྱི་མི་སྣ་དེ་ཚོ་གི་སྐད་ཆ་བཤད་ཡ་དང་། ཨ་ནི་ཡང་བགྲོ་གླེང་བྱེད་ས་གི་ཚོགས་ཆུང་ཚོགས་ཆུང་གི་ད་ཚབ་ཀྱི་ང་ཚོ་སློབ་མ་དེ་ཚོ་གི་སྐད་ཆ་བཤད་སྟངས་ལ་བལྟས་འོང་དུས་ཙང་ནས་ད་ག་རེ་ཟེར་དགོས་རེད། ཚོར་བ་འདྲ་པོ་དེ་གང་འདྲ་ཅིག་རེད་ཟེར་ན། ཨ་ནི་ད་ང་ཚོ་ག་རེ་ཟེར་དགོས་རེད། ཐེ་ཚོམ་ཤེས་སྒྲིབ་ཆེད་ལས་ཀྱི་ད་ང་ཚོ་དྲ་ལམ་གྱི་འཆད་ཁྲིད་འདི་ལ་ཡོད་པའི་སློབ་མ་དེ་གས་དེ་དངོས་གནས་དཔེ་ག་རེ་ཟེར་དགོས་རེད། མི་ཚོགས་གཅིག་ནང་བཞིན་ཅིག་ད་དངོས་གནས་ཀྱི་ད་ག་རེ་ཟེར་དགོས་རེད། དམ་ཚིག་མཐུན་པའི་སློབ་མ། དགེ་རྒན་གཅིག་གི་མདུན་ལ་ད་ཆོས་ཉན་མཁན་གྱི་ཨ་ནི་ཅིག་ཕར་ཚུར་དམ་ཚིག་མཐུན་པའི་སློབ་མ་ཟེར་ན་ད་འདི་འདྲས་ཅིག་ས་རེད། སོ་སོ་འདྲ་པོ་ཅིག་གི་ཚོར་བ་དམིགས་བསལ་ཅིག་དེ་འདྲས་ཞིག་རེད། ཧ་ཅང་གི་ཨ་ནི་དགའ་པོ་བྱུང་སོང་ཟེར་དེ་ཞུ་ཡ་དང་པོ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ད་ང་ཚོ་ད་ལོ་གཅིག་ལྷག་ཙམ་གྱི་སློབ་ཚན་གྱི་བརྒྱུད་རིམ་ནང་ལ་ད་གིན་ཁོང་ཚོ་གི་ཕྱག་ལས་གནང་མཁན་དེ་ཚོ་གི་ཕྱག་ལས་གནང་སྟངས་དེ་ཚོ་ཧ་ཅང་གི་ཞིབ་ཚགས་པོ། དེ་ཙམ་ན་མ་ཟད་སློབ་མ་དེ་ཚོ་གི་ད་ཅིག་སོ་སོ་ལ་སློབ་སྦྱོང་བྱེད་ཡག་གི་བརྒྱུད་རིམ་ནང་ལ་ཕན་ཐོགས་བྱུང་ཡོད་པའི་སྐོར་དེ་གས་དེ་ཅིག་འདུག་ཟེར་ནས་མར་ཉན་འོང་དུས་ཙམ་ནས་ད་ང་རང་ཡིན་ན་ཡང་དེ་སྤྱིར་བཏང་གི་བྱེད་ལ་ཡོད་རེད། དེ་ཡིན་ན་ཡང་དེ་བར་མཚམས་ལ་དེ་ལ་ཨ་ནི་རྒན་བཀྲ་ཤིས་བསྟན་འགྲུབ་ཡིན་ན་ད་ག་རེད། ང་ཡིན་ན་ད་ག་རེད། ཨ་ནི་ཅིག་སོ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 ་ལ་ག་རེ་ཟེར་དགོས་རེད། ལས་ཀ་མང་པོ་ཡོད་རེད། དེ་ཡིན་ན་ཡང་དེ་གི་ནང་ནས་ཨ་ནི་ཅིག་ནས་རོགས་པ་བྱེད་ཐུབ་ཡ་དེ་ད་དངོས་གནས་དཔེ་ག་རེ་ཟེར་དགོས་རེད། ཏོག་ཙམ་དཀའ་ངལ་ཡོད་རེད། དེ་ཡིན་ན་ཡང་འགྲིག་ཤག་སོ་སོ་འདྲ་པོ་ཅིག་དེ་འདྲའི་གི་ཚོར་བ་སླེབས་སོང་ཟེར། དེ་རིང་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་རྒྱུ་ཡིན། དེ་བཤད་ཅིག་བྱས། ཨ་ནི་ངས་ད་རེ་བ་ཆུང་ཆུང་ཅིག་བྱས་དེ་ལ་ཡང་ཨ་ནི་མ་འོངས་པ་ན་ཡང་དཔེ་ད་ལྟ་ནང་བཞིན་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། སྦྱངས་ཚར་བ་ལས་སྦྱང་རྒྱུ་མང་བ་ལྷག་ཏུ་ཡོད་དུས་ཙང་ནས་ཨ་ནི་ད་ ད་དུང་ཨ་ནི་ང་ཚོ་མུ་མཐུད་ནས་དཀའ་ངལ་འཕྲད་ཀྱི་རེད། ངས་སྔན་མ་ནས་ཞུས་པ་ཡིན་པ། ད་ང་ཚོ་གནས་ས་གི་གནས་དེ་འཁོར་བའི་གནས་ཡིན་པ་མ་བརྗེད་པ་བྱེད་དགོས་རེད། ཨ་ནི་ང་རང་ཚོ་ཕར་ཚུར་ཨ་ནི་སྐད་ཆ་བཤད་ས་གི་མི་དེ་ཚོ་གང་ག་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྐྱང་རྐྱང་མ་རེད། ཨ་ནི་ཅིག་ང་ཚོ་ཆགས་སྡང་རྨོངས་གསུམ་གྱི་གཞན་དབང་ལ་ཡོད་དེ་ངའི་མི་མང་པོ་ཡོད་རེད། དེ་འདྲའི་གི་སྤྱི་ཚོགས་གཅིག་གི་ནང་ལ་ང་ཚོ་ལས་ཀ་དང་ཨ་ནི་དེ་འདྲའི་བྱེད་དགོས་དུས་ཙ་ནི་དཀའ་ངལ་འཕྲད་ཡག་དེ་བརྒྱ་ཆ་100་ནས་100་ཆགས་བསྡད་ཡོད་རེད། ཡིན་ན་ཡང་དཀའ་ངལ་དེ་ལ་ད་ག་རེ་ཟེར་ཐབས་མཁས་པའི་ཐོག་ནས་རེད་བ། བརྩེ་བའི་ཐོག་ནས། ཅིག་སེམས་བཟང་པོའི་ཐོག་ནས། བློ་གུ་ཡངས་པོའི་ཐོག་ནས། ཨ་ནི་སེམས་པ་སྐྱིད་པོའི་ཐོག་ནས་ཨ་ནི་གདོང་ལེན་དང་ཨ་ནི་དེ་འདྲ་བྱེད་ཐུབ་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ད་དུང་ང་ཚོ་མུ་མཐུད་ནས་འདི་གི་ད་ལྟ་དེ་གི་སློབ་གྲྭ་སོགས་འདྲ་བོ་དེ་མུ་མཐུད་ནས་ད་དུང་རྒྱུན་མཐུད་ནས་ཨ་ནི་དེ་སྲིད་རྒྱུན་རིང་པོའི་བར་དུ་གནས་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ད་ལྟ་ནང་བཞིན་ཅིག་གི་ཨ་ནི་མ་འོངས་པ་ན་ཡང་ཨ་ནི་དེ་འདྲ་ཅིག་ཡོང་ཡ་གི་རྣམ་པ་ཚོ་ཚང་མས་ཀྱི་སེམས་ཤུགས་སྐྱེད་རོགས་གྱིས། ཨ་ནི་རེ་བ་བྱེད་རོགས་གྱིས། ཨ་ནི་དེ་ནང་བཞིན་ཕྱག་ལས་གནང་རོགས་གྱིས་ཟེར་ནས་ཞུ་ཡ་གཅིག་བྱས། གཉིས་པ་དེ་ལ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་མི་ཡོངས་རྫོགས་ཀྱི་མི་ཆ་ཚང་གི་འདོད་བློ་ཁེངས་ཐུབ་ཡ་ཅིག་སུ་གཅིག་གིས་བྱེད་ཐུབ་ཀྱི་མ་རེད། ང་དགེ་རྒན་ངོས་ནས་ཡིན་ནའི་རེ་བ་དེ་བྱེད་ཀྱི་མེད། མི་ཡོངས་སུ་རྫོགས་པའི་གི་བརྒྱ་ཆ་100་ནས་100་མི་ཡོངས་རྫོགས་ཀྱི་འདོད་བློ་ཁེངས་ཐུབ་པ་དེ་སུ་གཅིག་གིས་བྱེད་ཐུབ་ཀྱི་མ་རེད། ང་རང་ངོས་ནས་ཡིན་ན་ཡང་དེ་འདོད་བློ་ཁེངས་ཐུབ་པའི་རེ་བ་བྱེད་ཀྱི་མེད། ཨ་ནི་འདི་ནང་ལ་ཕྱག་ལས་གནང་མཁན་དེ་ཚོ་གིས་ཡང་དེ་དགོངས་པ་དེ་འདྲ་བཞེས་ཀྱི་ཡོད་མ་རེད། ག་རེ་ཡིན་ན་ཡང་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་ཙང་ང་ཚོ་མི་ཡི་སྤྱི་ཚོགས་ནང་ལ་ཕྱག་ལས་བྱེད་དུས་ཙ་ནི་ལས་ཀ་བྱེད་དུས་ཙ་ནི་ག་རེ་ཟེར་དགོས་རེད། མི་ཕལ་མོ་ཆེ་མི་མང་ཆེ་བ་གི་ཨ་ནི་འདོད་ཕྱོགས་དེ་གང་འདྲ་ཞིག་འདུག་དེ་དང་སྒོ་བསྟུན་ནས་འགྲོ་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་དེ་གས་དེ་ཐུགས་ལ་ངེས་པར་དུ་བཞག་རོགས་གྱིས། ཨ་ནི་ག་རེ་ཟེར་དགོས་རེད། དེ་ཞུ་ཡ་གཅིག་ཡིན། ད་མ་འོངས་པའི་རེ་བ་འདྲ་པོ་དེ་དེ་ཡིན། དེ་ཐུགས་ལ་བཞག་རོགས་གྱིས། དེ་ད་ངས་ཁྱེད་རང་ཚོ་ལ་ད་རེས་ཞུ་ཡ་དེ་གཅིག་དེ་གཅིག་བྱས། དེ་ནས་གཉིས་པ་དེ་ལ་ག་རེ་ཟེར་དགོས་རེད། ཨ་ནི་རྣམ་པ་ཚོ་ཚང་མས་ད་ག་རེ་ཟེར་དགོས་རེད། ཨ་ནི་ཅིག་ལོ་གསར་གྱི་ནང་ལ་དེ་ནས་ཐུགས་ལྷོད་ལྷོད་ཆགས་ཡོད་པའི་གི་རེ་བ་ཡོད། ཨ་ནི་ཞུ་ཡ་གཅིག་ལ་ག་རེ་ཡོད་རེད་པས་ཟེར་ན། ད་དེ་རིང་སང་ཉིན་ཨ་ནི་རྒྱ་ནག་ཝུ་ཧན་གྱིས་གཙོས་པའི་ཨ་ནི་དེའི་ཉེ་འཁོར་ལ་ཡོད་བསྡད་པ་དང་། ཨ་ནི་ས་ཆ་ག་ས་ག་ལ་ད་ང་ཚོ་ནད་ཡམས་དེ་སྡུག་ཅག་ཅིག་ཡོང་ཡ་གི་དེ་བྱེད་ཀྱི་འདུག་ད་རྣམ་པ་ཚང་མའི་གི་ཐོག་ནས་ཐབས་ཤེས་ཡག་པོ་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཙ་ནི་གལ་སྲིད་ཨ་ནི་ང་ཚོ་ངས་གོ་ཡག་ལ་བྱས་པ་ཡིན་ན། ཨ་ནི་ཅིག་ད་ལྟ་ང་ཚོ་སློབ་མའི་ནང་ནས་དེ་འདྲའི་གི་གནས་ཚུལ་ལྷག་ཡོད་པ་འདྲ་བོ་དེ་འདྲས་རྩ་ནས་གོ་མ་སོང་། དེ་འདྲ་ཡིན་དུས་ཙ་ནི་སྤྱིར་བཏང་ཁ་སང་སྐད་ཆ་དེ་དང་པོ་གོ་དུས་ཙ་ནི་ཨ་ནི་སེམས་ཁྲལ་ཡོད་བྱུང་། ད་ཐབས་ཤེས་གཅིག་ག་རེ་ཡོད་རེད་ཟེར་ན། གལ་སྲིད་ང་ཚོ་འདི་ནང་ལ་ཨ་ནི་སློབ་མའི་ནང་ལ་ཨ་ནི་ཝུ་ཧན་དང་ཝུ་ཧན་གྱི་ཉེ་འཁོར་ལ་ཡོད་བསྡད་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་རྣམ་པ་ཚོ་གིས་ག་རེ་ཟེར་དགོས་རེད། དང་པོ་དེ་སྨན་པའི་སྐད་ཆ་བཤད་པ་ནང་བཞིན་ཨ་ནི་ཚན་རིག་དང་མཐུན་པའི་གི་སོ་སོའི་གི་ན་ཚ་སྔོན་འགོག་བྱེད་དགོས་ཡ་དེ་གནད་འགག་ཆེན་པོ་གཅིག་ཆགས་བསྡད་ཡོད་རེད། གནད་འགག་གཉིས་པ་དེ་ཨ་ནི་ང་རང་ཚོ་ཚང་མ་ཨ་ནི་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་ཆོས་ལ་ཡིད་ཆེས་བྱེད་མཁན་དང་། དེ་ནས་རེད་བ། སྐྱབས་གསུམ་ལ་ཡིད་ཆེས་བྱེད་མཁན་གྱི་གང་ཟག་ཡིན་དུས་ག་ལ། ནང་པ་སངས་རྒྱས་པའི་ཆོས་ལ་ཡིད་ཆེས་བྱེད་མཁན་གྱི་གང་ཟག་ཡིན་དུས་ཙ་ནི་ཨ་ནི་ཡང་ཐབས་ཤེས་མི་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་སྒྲོལ་མའི་གཟུངས་སྔགས་དེ་མང་ཙམ་འདོན་ཐུབ་པ་ཡིན་ན། ཨོཾ་ཨུཏྤ་ལ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡ་གི་སྒྲོལ་མའི་གི་མཚན་སྔགས་དེ་མང་ཙམ་འདོན་ཐུབ་པ་ཡིན་ན། དེ་ཁོ་རང་ཡང་དམིགས་བསལ་གྱི་ཅིག་ནད་ཡམས་སྔོན་འགོག་བྱེད་ཡ་ལ་ཕན་ཐོགས་ཡོད་པའི་གི་ད་མཚན་སྔགས་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེའི་ཐུགས་ལ་ཅིག་བཞག་རོགས་གྱིས། ཨ་ནི་ཞུ་ཡ་གཞན་པ་ཅིག་ལ་ག་རེ་ཡོད་རེད་པས་ཟེར་ན། དེ་ནི་ཚང་མ་ཐུགས་ཁྲལ་མ་བྱེད། ཨ་ནི་སེམས་ལྷོད་ལྷོད་བྱས་ནས་བཞུགས་པ་ཡིན་ན། ཨ་ནི་སྤྱིར་བཏང་གི་ན་ཚ་འདི་དང་འདྲ་བ་སྔོན་མ་ལ་ཡང་བྱུང་མྱོང་ཡོད་རེད། དེ་གས་དེ་ཨ་ནི་རིང་པོ་མི་ཐོགས་པ་གནད་དོན་བས་ཐག་གཅོད་ཡ་གཅིག་དང་། དེ་ལས་གྲོལ་ཐུབ་ཡ་གཅིག་བརྒྱ་ཆ་100་ནས་100་ཡོང་གི་རེད། ཨ་ནི་དེ་འདྲ་ཡིན་དུས་ཙ་ནི་རྣམ་པ་ཚོ་ཐུགས་ལྷོད་ལྷོད་དང་། ཨ་ནི་ཡང་ཅིག་སེམས་མ་འཁྲུག་པ་བྱས་ནས་སེམས་སྐྱིད་པོ་བྱས་ནས་བཞུགས་རོགས་གནང་། ཨ་ནི་ཡང་ཅིག་ད་ལྟ་ཕྱི་ལོགས་ལ་འགྲོ་ཡ་གོ་སྐབས་མེད་པ་དང་། ཨ་ནི་ནང་ལོགས་ལ་ལྷོད་ལྷོད་བྱས་ནས་བསྡད་པའི་རིགས་དེ་ལ་དུས་ཚོད་འཕྲོ་བརླག་མ་གཏོང་བ་བྱས། ཨ་ནི་ད་དུས་ཚོད་དམ་འཛིན་བྱས་ནས་ཡང་ཕྱོགས་གཅིག་ནས་རྐྱེན་ངན་གྲོགས་ཤར་སོགས་འདྲ་པོ་ཅིག་ཆགས་སྲིད་ཀྱི་རེད་བ། སློབ་སྦྱོང་གི་ཐོག་ལ་ཨ་ནི་དུས་ཚོད་ཡག་པོ་བཏང་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། འོ་དེ་ཟེར་བཞག་རོགས་ཅེས་གསུངས་ཞུ་ཡིན་ད། དེ་ནས་ག་རེ་ཟེར་དགོས་རེད། ངས་འདི་ནས་ཡང་ད་ལྟ་ག་རེ་ཟེར་དགོས་རེད། ང་ཚོ་ཅིག་བསམ་འཆར་བྱ་གཞུང་གི་ང་ཚོ་བླ་མ་ཚོ་གཙོས་པའི་ཨ་ནི་རྣམ་པ་ཚོ་ཚང་མ་ལ་རྐྱེན་ངན་པ་དེ་འདྲ་མ་འཕྲད་ཡག་གི་ཨ་ནི་སྨོན་ལམ་རྒྱག་ཡ་དང་། ཨ་ནི་ཁ་སང་ཁ་ཉིན་ནས་འགོ་བཙུགས་ཏེ་ང་བསྡད་ས་གི་དགོན་པ་འདི་ཡིས་གཙོས་པའི་ཨ་ནི་དགོན་པ་མང་པོ་གི་ནང་ལ་ད་ཨ་ནི་རེད་བ། ད་ལྟ་ང་ཚོ་རྒྱ་ནག་ལ་ན་ཚ་འདི་ཞི་ཡག་གི་ཆེད་དུ་དགེ་འདུན་པ་ཚང་མ་ལྷན་ཅིག་ཏུ་འཛོམས་བྱས་དེ་ནི་སྒྲོལ་མའི་གཟུངས་སྔགས་གསོག་ཡག་གི་སོགས་འདྲ་པོ་དེ་འདྲའི་གི་ཞལ་འདོན་ཡང་མང་པོ་འགྲོ་གི་ཡོད་རེད། ཨ་ནི་ཐུགས་བདེ་པོ་གནང་རོགས་གྱིས་ཟེར་ནས་ཞུ་ཡ་དེ་ཡིན། ཡ་ད་དེ་སྔོན་འགྲོ་དེ་བྱས། ད་ང་ཚོ་ག་རེ་ཟེར་དགོས་རེད། གྲུབ་མཐའ་རིན་ཆེན་ཕྲེང་བ་ཁ་ཚུགས་རླུང་སོང་དེ་ནི་མ་ཡིན་ད། འགོ་ཚུགས་ཡ་ཡིན། ཚང་མས་ཀྱི་དེ་ནི་ཀློག་དེབ་དེར་གཟིགས་རོགས་གྱིས། ད་དེ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁ་ཚུགས་རླུང་ས་གི་མཚམས་དེ་ལ་ག་རེ་ཟེར་དགོས་རེད། ད་འདི་ ཕལ་ཆེར་འདི་སླེབས་ཡོད་ས་ཡོད། ལྟ་བ་བཀའ་རྟགས་ཀྱི་ཨ་ནི་ད་ཕྱག་རྒྱ་བཞི་ཁས་ལེན་པའི་གི་གང་ཟག་དེ། ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བའི་གང་ཟག་གི་མཚན་ཉིད་རེད། ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་པའི་གང་ཟག་དེ། ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བའི་གང་ཟག་གི་མཚན་ཉིད་རེད། དེ་ཟེར་ཡོང་དུས་སྐབས་ལ་ཨ་ནི་ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་པའི་གང་ཟག་དེ་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བའི་གང་ཟག་གི་མཚན་ཉིད་རེད་ཟེར་དུས་སྐབས་ལ་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བའི་གང་ཟག་དང་། ཨ་ནི་ད་ནང་པ་སངས་རྒྱས་པ་གཉིས་པོ་དེ་ལ་ད་ཁྱད་པར་ཏོག་ཙམ་ཡོད་རེད་དེ། ཁ་སང་ང་ཚོ་གོང་དུ་ཨ་ནི་གྲུབ་མཐའ་རང་བཞིན་སྐྱོང་འགོ་དང་པོ་བཙུགས་ཡོང་དུས་སྐབས་ལ་མུ་གསུམ་མུ་བཞི་སྐད་ཆ་བཤད་ཡོང་དུས་སྐབས་ལ་མུ་བཞི་ཡོད་རེད་ཟེར་ནས་སྐད་ཆ་དེ་ཞུས་པ་ཡིན་པ། ད་དེ་ནང་ལ་ག་རེ་ཟེར་དགོས་རེད། ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་དུས་སྐབས་ལ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་པའི་གང་ཟག་ཟེར་ཡས་ཀྱི། ད་ང་ཚོ་བོད་ཡིག་ནང་ལ་ཡོད་པའི་གི་ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཡས་དེ། ལྟ་བ་ཟེར་དུས་ཙ་ནི་གཙོ་བོ་དེ། གྲུབ་མཐའ་གི་ཁྱད་པར་དེ་བཞག་འོང་དུས་ཕྱི་པའི་གྲུབ་མཐའ་དང་ནང་པའི་གྲུབ་མཐའ་གི་ཁྱད་པར་བཞག་པ་ཡིན་ན་ཡང་གཙོ་བོ་དེ་ལྟ་བའི་ཐོག་ནས་བཞག་དགོས་རེད། ལྟ་བའི་ཐོག་ནས་ཡོང་དགོས་རེད་ཟེར་བ། དེ་ནང་བཞིན་གཅིག་ནས་གཙོ་བོ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ནང་པའི་གྲུབ་མཐའ་ལ་ཆ་བཞག་ནས་ཞུས་པ་ཡིན་ན། ནང་པའི་གྲུབ་མཐའ་བཞི་གི་ཁྱད་པར་བྱེད་པ་རེད་བ། ནང་པའི་གྲུབ་མཐའ་བཞི་གི་ཁྱད་པར་དེ་དཔེར་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་ཟེར་ཡས་ཀྱི་ནང་པའི་གྲུབ་མཐའ་བཞི་གི་ཁྱད་པར་དེ་ཡང་གཙོ་བོ་དེ་ལྟ་བའི་ཐོག་ནས་ཡོང་དགོས་རེད། མ་གཏོགས་གཅིག་གི་སྤྱོད་པའི་ཐོག་ནས་ཡོང་གི་ཡོད་མ་རེད། སྤྱོད་པའི་ཐོག་ནས་ཡོང་གི་ཡོད་མ་རེད། གཙོ་བོ་དེ་ལྟ་སྤྱོད་གཉིས་ཀྱི་ནང་ནས་ཨ་ནི་ལྟ་བའི་ཐོག་ནས་ཡོང་གི་ཡོད་རེད། འོ་དེ་རེད། ད་ག་རེ་ཟེར་དགོས་རེད། ཨ་ནི་ལྟ་བའི་ཐོག་ནས་ཁྱད་པར་བཞག་གི་རེད་ཟེར་དུས་ཙ་ནས་རེད་བ། ལྟ་བའི་ཐོག་ནས་ཁྱད་པར་བཞག་གི་རེད་ཟེར་དུས་སྐབས་ལ་ད་ལྟ་བ་དེ་ལ་ཨ་ནི་ཕར་གཉིས་ཕྱེ་དགོས་ཀྱི་ཡོད་རེད། ཡུལ་གྱི་ལྟ་བ་གཅིག་དང་ཡིད་བྱེད་ཀྱི་ལྟ་བ། ཡུལ་གྱི་ལྟ་བ་གཅིག་དང་ཡིད་བྱེད་ཀྱི་ལྟ་བ་གཉིས་ཕྱེ་བའི་ནང་ནས་གཙོ་བོ་དེ་ཨ་ནི་ག་རེ་ཟེར་དགོས་རེད། ཡུལ་གྱི་ལྟ་བའི་ཐོག་ནས་ཁྱད་པར་དེ་བཞག་དགོས་རེད། ད་གཙོ་བོ་དེ་མ་གཞི་སྤྱིར་བཏང་ཡུལ་གྱི་ལྟ་བའི་ཐོག་ནས་ཁྱད་པར་དེ་སླེབས་ཡོང་དུས་སྐབས་ལ་ཡིད་བྱེད་ཀྱི་ལྟ་བའི་ཐོག་ནས་ཁྱད་པར་དེ་རང་བཞིན་གྱིས་ཡོང་གི་ཡོད་རེད། དེ་ཡིན་ན་ཡང་གཙོ་བོ་དེ་ཡུལ་གྱི་ལྟ་བའི་ཐོག་ནས་ཁྱད་པར་དེ་བཞག་དགོས་རེད། ཡུལ་གྱི་ལྟ་བ། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན་ཨ་ནི། དཔེར་ན་བདག་མེད་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། ཨ་ནི་ད་བདག་མེད་རྟོགས་པའི་གི་ཤེས་རབ་ལྟ་བུ་དེ། བདག་མེད་རྟོགས་པའི་གི་ཤེས་རབ་ལྟ་བུ་དེ་ཨ་ནི་ཡིད་བྱེད་ཀྱི་ལྟ་བ་ལ་བཞག་དགོས་རེད། བདག་མེད་རྟོགས་པའི་ཤེས་རབ་ཀྱི་ཡུལ་དུ་བྱེད་པའི་གི་དེ་ནི་བདག་མེད་ལྟ་བུ་དེ་ཡུལ་གྱི་ལྟ་བ་ལ་བཞག་དགོས་རེད། དེ་རེད། ད་སྤྱིར་བཏང་གི་ང་ཚོ་ཅིག་ནམ་རྒྱུན་ཡོངས་གྲགས་ཀྱི་སྐད་ཆ་བཤད་དུས་སྐབས་ལ་ལྟ་བ་ཟེར་ཡ་དེ་ཡིད་བྱེད་ལ་མ་གཏོགས་སྤྱིར་བཏང་གི་གོ་གི་མ་རེད། དཔེར་ན་ང་ཚོ་ལྟ་བ་ལྔ་ཟེར་ཡ་འདྲ་བོ་དེ་འདྲས་དང་། ཨ་ནི་ཅིག་ལྟ་མིན་ལྔ་དང་ལྟ་བ་ལྔ་ཟེར་ཡ་དེ་ལྟ་བ་དེ་གི་དེ་གཙོ་བོ་ཡིད་བྱེད་ལ་གོ་གི་རེད། དེ་ཡིན་ན་ཡང་ད་རེས་འདིའི་ཁ་ཐུག་དེ་ལ་གཙོ་བོ་དེ་ཨ་ནི་ལྟ་བ་ལ་ཡུལ་གྱི་ལྟ་བ་དང་ཡིད་བྱེད་ཀྱི་ལྟ་བ་གཉིས་ཀྱི་ནང་ནས་ཨ་ནི་ཕྱི་ནང་གི་གྲུབ་མཐའི་ཁྱད་པར་བཞག་ཡ་དེ་གཙོ་བོ་དེ་ཡུལ་གྱི་ལྟ་བའི་ཐོག་ནས་བཞག་དགོས་ཀྱི་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། ནང་པའི་གྲུབ་མཐའ་བཞི་གི་ཁྱད་པར་དེ་གཙོ་བོ་དེ་ཨ་ནི་ཡུལ་གྱི་ལྟ་བའི་ཐོག་ནས་ཁྱད་པར་དེ་འབྱེད་དགོས་རེད། ད་དེ་ཞུ་ཡ་ཅིག་བྱེད་རོགས། ད་གཙོ་བོ་དེ་ད་ང་ཚོ་སྤྱིར་བཏང་གི་ཅིག་ནས་ཁྱད་པར་འབྱེད་ཡ་དེ་མང་པོ་ཡོད་རེད། དེ་གཙོ་ཆེ་བ་དེ་གཙོ་བོ་དེ་ལྟ་བའི་ཐོག་ནས་ཁྱད་པར་འབྱེད་དགོས་ཀྱི་འདུག་དེ་གནད་འགག་ཅིག་རེད། དེ་ནས་ཞུ་ཡ་གཞན་པ་ཅིག་དེ་ག་རེ་ཡོད་རེད་ཟེར་ན། ད་ལྟ་བ་བཀའ་རྟགས་ཟེར་ཡ་ཅིག་མི་འདུག་ལྟ་བ་བཀའ་རྟགས་ཟེར་ཡ་གི་བཀའ་རྟགས་ཟེར་ཡ་དེ། བཀའ་རྟགས་ཟེར་ཡ་དེ་གོ་དེ་དེ་ཨ་ནི་ཚད་ལྡན་འདྲ་བོ་ཅིག་རེད། དཔེར་ན་ཚད་ཡ་གི་ཚད་ལྡན་གྱི་བཟོ་འདྲ་བོ་ཅིག་རེད་བ། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། ང་ཚོ་དཔེར་ན་ཅིག་དཔེར་ན་རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཞན་པ་གཅིག་ལ་ཨ་ནི་དཔེ་ཤིན་ཏུ་གནད་འགག་ཆེ་བའི་གི་སྐད་ཆ་ཅིག་ཡིག་ཐོག་ལ་ཕབ་ནས་ཕར་བཏང་དགོས་ཡོད་ན། ད་དེ་རྒྱལ་ཁབ་དེ་དང་རྒྱལ་པོ་ཁོ་རང་གི་སྐད་ཆ་ཡིན་པའི་གི་རྟགས་དང་མཚན་མ་འདྲ་བོ་དེ་ག་རེ་ཡོད་རེད་པས་ཟེར་ན། དེ་ཨ་ནི་ཐོང་ཁ་དེ་རེད། ང་ཚོ་དོན་གྲུབ་རྒྱག་ཡ་དེ་རེད་བ། དེ་འདྲ་ཡིན་ཙང་ལྟ་བ་བཀའ་རྟགས་ཟེར་ཡ་གི་བཀའ་རྟགས་གི་གོ་བ་དེ་དེ་རེད། དེ་ནང་བཞིན་བྱས་ནས་ང་ཚོ་ཅིག་དམག་འདྲ་བོ་ཅིག་ལ་རྒྱག་གི་ཡོད་ན། དམག་མང་པོ་ཅིག་ཨ་ནི་ས་ཕྱོགས་གཞན་པ་ཅིག་ལ་དམག་འགྲོ་གི་ཡོད་ན། དམག་གི་མཚན་རྟགས་བཟོ་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་གི་དར་ཆ་དེ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་དཔེ་ནང་པའི་གི་ད་ག་རེ་ཟེར་དགོས་རེད། ནང་པའི་གི་ད་ག་རེ་ཟེར་དགོས་རེད། ནང་པའི་གི་ཨ་ནི་གཞུང་ལུགས་ནས་བཤད་པའི་ལྟ་བ་དེ་ལ་གྲངས་ལས་འདས་པ་ཅིག་ཡོད་རེད། གྲངས་ལས་འདས་པ་ཅིག་ཡོད་རེད། དེ་ཡིན་ན་ཡང་ལྟ་བ་དེ་ཡོངས་སུ་རྫོགས་པའི་གི་མཚན་རྟགས་བཟོ་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མཚན་རྟགས་བཟོ་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འོག་ནས་བཤད་པའི་འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ནི་ཞི་བ་ཟེར་ཡ་དེ་བཞི་པོ་དེ། ད་ནང་པའི་གི་ག་རེ་ཟེར་དགོས་རེད། ང་རང་ཚོ་ལྟ་བ་ཡོངས་སུ་རྫོགས་པའི་གི་མཚན་རྟགས་བཟོ་འདྲ་བོ་དེ། ནང་པའི་གི་ད་མཚན་རྟགས་བཟོ་འདྲ་བོ་དེ་དེ་ཆགས་བསྡད་ཡོད་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དེ་ནང་པའི་གི་མཚན་རྟགས་བཟོ་འདྲ་བོ་ཆགས་བསྡད་ཡོད་རེད། འོ་དེ་རེད། དེ་བྱས་ཡོང་དུས་ད་ད་ལྟ་དེ་司法一ཟེར་ཡ་དེ་ནང་ལ་ཏག་ཏག་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཡ་དེ་གི་བོད་ཡིག་གི་ཚིག་དེ་འཐེན་ཐུབ་ཡོད་ན་མེད་ན་ངས་ཧ་གོ་མ་སོང་། དེ་ཨ་ནི་བཀའ་རྟགས་ཟེར་ཡ་གོ་བ་དེ་ད་དེ་རེད། ལྟ་བ་བཀའ་རྟགས་ཟེར་དུས་སྐབས་ལ་བཀའ་རྟགས་ཟེར་ཡ་གི་མ་རེད། བཀའ་རྟགས་མ་རེད། བཀའ་རྟགས་ཟེར་ན་དམ་བཅའ་ལ་ཟེར་གི་ཡོད་རེད། ཁོ་རང་གི་རྩ་བའི་གི་རེད་བ། ག་རེ་ཟེར་དགོས་རེད། ཆེས་ཤིན་ཏུ་གནད་འགག་ཆེ་བའི་ཁོ་རང་གྲུབ་མཐའི་ནང་གི་དམ་བཅའ་དེ་ལ་བཀའ་རྟགས་ཟེར་གི་ཡོད་རེད། ཕྱག་རྒྱ་ཟེར་ཡ་དེ་ད་ད་གིན་དེ་རེད། ཕྱག་རྒྱ་ཟེར་ཡ་དེ་ད་གིན་གི་ད་དེ་གི་ཚག་གི་འདྲ་དང་མཚན་རྟགས་སོགས་འདྲ་པོ་དེ་གོ་གི་ཡོད་རེད་བསམ། ད་དེ་བྱེད་དུས་སྐབས་ལ་ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་པའི་གི་གང་ཟག་དེ་ཨ་ནི་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བའི་གང་ཟག་གི་མཚན་ཉིད་རེད་གསུངས་པ་རེད། ད་དེ་སྐད་ཆ་བཤད་ཡོང་དུས་སྐབས་ལ་དེ་ནི་ད་འོ་ན་དེ་འདྲ་ཡིན་ན། དེ་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བའི་གང་ཟག་གི་མཚན་ཉིད་ཡིན་པ་ཡིན་ན། ད་དེ་ནང་ནས་ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གི་ནང་ནས་ད་འདུ་བྱེད་ཐམས་ཅད་མི་རྟག་པ་ཟེར་ཡ་དེ་དང་། ཟག་བཅས་ཐམས་ཅད་སྡུག་བསྔལ་བ་དང་ནི། བཞི་པ་མྱ་ངན་ལས་འདས་པ་ནི་ཞི་ཞིང་དགེ་བ་ཟེར་ཡ་ད་དེ་ལ་རྙོག་དྲ་གང་ཡང་མེད་པ་བྱས། ད་ཆོས་ཐམས་ཅད་བདག་མེད་ཟེར་ཡ་ཅིག་ཡོད་རེད་བ། ཆོས་ཐམས་ཅད་བདག་མེད་ཟེར་ཡ་དེ་ལ་ཏོག་ཙམ་མི་འདྲ་བ་ཅིག་ཡོད་རེད། མི་འདྲ་བ་ག་རེ་ཡོད་རེད་ཟེར་ན་ང་ཚོ་ནང་པའི་གི་ནང་ལ་བྱས་ན། ནང་པའི་གྲུབ་མཐའ་སྨྲ་བ་ནང་ལ་བྱས་ན་དཔེར་ན་བྱེ་བྲག་སྨྲ་བའི་གི་སྡེ་པ་དེ་ལ་ད་སྡེ་པ་18ཡོད་རེད། བྱེ་བྲག་སྨྲ་བའི་སྡེ་པ་18ཀྱི་ནང་ནས་ཨ་ནི། ནམ་རྒྱུན་ང་ཚོ་ཡོངས་གྲགས་ལ་ག་རེ་ཡོད་རེད་ཟེར་ན་གནས་མ་བུའི་སྡེ་པ། སྡེ་པ་18ཀྱི་ནང་ལ་ཡོངས་སུ་གྲགས་པ་དེ་ལ་ཨ་ནི་གནས་མ་བུའི་སྡེ་པ་དེ་གིས་ད་གང་ཟག་གི་བདག་ཡོད་པ་ཁས་ལེན་གྱི་རེད་ཟེར་དེ་ཡོངས་གྲགས་རེད། གང་ཟག་གི་བདག་ཡོད་པ་ཁས་ལེན་པའི་ནང་པའི་གྲུབ་མཐའ་གཅིག་ཡོད་རེད། དེ་ག་རེ་བཞག་དགོས་རེད་ཟེར་ན་གནས་མ་བུའི་སྡེ་པ་ཆགས་བསྡད་ཡོད་རེད། དེ་ཡོངས་གྲགས་རེད། ཡིན་ན་ཡང་། ནང་པའི་གྲུབ་མཐའི་གི་ནང་ལ་བྱེ་བྲག་སྨྲ་བའི་སྡེ་པའི་ནང་ལ། གང་ཟག་གི་བདག་ཡོད་པ་ཁས་ལེན་མཁན་གྱི་གང་ཟག་དེ་གནས་མ་བུའི་སྡེ་པ་གཅིག་པོ་རེད་མི་འདུག་ད་དུང་སྡེ་པ་གཞན་པ་ལྔ་ཡོད་རེད། མང་བཀུར་སྡེ་ལྔ་ཟེར་ཡ་དེ། མང་བཀུར་བའི་སྡེ་པ་ལྔ། སྡེ་པ་ལྔ་དེ་ག་རེ་བྱ་དགོས་རེད་ཟེར་ན་ཨ་ནི་ད་གིན་རྒན་ལགས་ཕེབས་པ་ནང་བཞིན་བྱས་ནས་ཨ་ནི་གནས་མ་བུ་པ་དང་ལུགས་བཟང་པོ་པ་དང་བླ་མ་པ་དང་ཕྱི་པའི་པ་དང་ཀུན་གྱིས་བཀུར་བ་པ། དེ་འདྲའི་གི་ད་བྱེ་བྲག་སྨྲ་བའི་སྡེ་པ་ལྔ་ཀའི་གི་ཨ་ནི། སྔས་མ་ནི་ད་ང་ཚོ་སྐད་ཆ་བཤད་དེ་ཡ་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་རེད་ད། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་གང་ཟག་གི་བདག་དེ་ཁས་ལེན་གྱི་ཡོད་རེད། དེ་ཡིན་དུས་ཙང་ནི་ད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གི་ནང་ནས། ཆོས་ཐམས་ཅད་བདག་མེད་ཟེར་ཡ་གི་དེ་བདག་མེད་དེ། ཨ་ནི་གཙོ་བོ་ག་རེ་ལ་བཞག་དགོས་རེད་ཟེར་ན་ང་ཚོ་ད། ག་རེ་ཟེར་དགོས་རེད། འགྲེལ་བཤད་དེ་ག་འདྲ་རྒྱག་དགོས་རེད་ཟེར་ན། མདོ་སྡེ་པ་ཡན་ཆད་བྱས་པ་ཡིན་ན་ད་གིན་གྲུབ་མཐའ་ལྔ། གང་ཟག་གི་བདག་ཡོད་པ་ཁས་ལེན་པའི་གྲུབ་མཐའ་ལྔ་པོ་མ་གཏོགས་པའི་གི་ནང་པའི་གྲུབ་མཐའ་ཡོངས་རྫོགས་ཀྱི་འགྲེལ་བཤད་དེ། ཆོས་ཐམས་ཅད་བདག་མེད་ཟེར་ཡ་དེ་ད་ག་རང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་མེད་དེ་ལ་གོ་གི་ཡོད་རེད། ཆོས་ཐམས་ཅད་བདག་མེད་ཟེར་ཡ་གི་བདག་མེད་དེ། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱིས་སྟོང་པ་དེ་ལ་གོ་ཆོག་གི་རེད་དེ། ཡིན་ན་ཡང་གྲུབ་མཐའ་ལྔ་པོ་དེ་གིས་ནི། གང་ཟག་གི་བདག་ཁས་ལེན་མཁན་གྱི་གྲུབ་མཐའ་ལྔ་པོ། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཁས་ལེན་མཁན་གྱི་གྲུབ་མཐའ་ལྔ་པོ་དེ་གིས་ནི་གཙོ་བོ་བདག་མེད་དེ་རྟག་གཅིག་རང་དབང་ཅན་གྱི་བདག་མེད་ལ་བཞག་གི་རེད་ཟེར་བ་ད་དེ་ཡིན་ས་རེད། ག་རེ་ཟེར་དགོས་རེད་ད། ད་གིན་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འདོད་པའི་བྱེ་བྲག་སྨྲ་བའི་གྲུབ་མཐའ་ལྔ་བཞག་ཡིན་པ། ལྔ་བཞག་ཡ་ལྔ་དེ། སྡེ་པ་18ཀྱི་ནང་ན་གྲུབ་མཐའ་ལྔ་དེ་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་སྡེ་པ་ལྔ་ཡོད་རེད། ཁོ་རང་ཚོ་སྡེ་པ་ལྔ། གྲུབ་མཐའ་གི་ནང་གསེས་ཀྱི་སྡེ་པ་ལྔ་ཡོད་རེད་དེ། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་བཞག་གི་རེད། དེ་མ་ཡིན་པའི་གི་ད། ད་དེ་ལས་གཞན་པའི་གི་ཡོངས་སུ་རྫོགས་པའི་གི་ད་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པ་མ་གཏོགས། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་བཞག་མཁན་གྱི་ད་ནང་པའི་གྲུབ་མཐའ་སྨྲ་བ་གཅིག་ཡོད་མ་རེད། དེ་ལྔ་པོ་དེ་མ་གཏོགས། ད་འོ་ན་ཁོང་ཚོ་ལྔ་པོ་དེ། ནང་པའི་གྲུབ་མཐའ་སྨྲ་བ་རེད་བ། ནང་པའི་གྲུབ་མཐའ་སྨྲ་བ་རེད། བྱེ་བྲག་སྨྲ་བ་རེད་བ། བྱེ་བྲག་སྨྲ་བ་ཡིན་ཙང་ནང་པའི་གྲུབ་མཐའ་སྨྲ་བ་བཞག་དགོས་རེད་བ། ནང་པའི་གྲུབ་མཐའ་སྨྲ་བ་ཡིན་དུས་སྐབས་ལ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཁས་ལེན་དགོས་རེད་བ། ཁས་ལེན་དགོས་དུས་སྐབས་ལ་བདག་མེད་གང་ཅི་ཁས་ལེན་གྱི་རེད་ཟེར་ན། ད་དེ་གི་བདག་མེད་དེ་ནི་རྟག་གཅིག་རང་དབང་ཅན་གྱི་བདག་མེད་ལ་ཁས་ལེན་གྱི། རྟག་གཅིག་རང་དབང་ཅན་གྱི་བདག་མེད་ལ་བཞག་གི་མ་རེད་དེ། ཡིན་ན་ཡང་མ་རེད། ག་ཚོད་རང་རྐྱ་ཐུབ་པའི་རྫས་གྲུབ་ཀྱིས་སྟོང་པའི་བདག་མེད་དེ་ཁས་ལེན་གྱི་མ་རེད་དེ། རྟག་གཅིག་རང་དབང་ཅན་གྱི་བདག་མེད་དེ་ཁས་ལེན་གྱི་རེད། དེ་འདྲ་ཡིན་ཙང་སྡེ་པ་དེ་ལྔ་པོའི་གི་བྱས་ན་ཆོས་ཐམས་ཅད་བདག་མེད་ཟེར་ཡ་གི་བདག་མེད་དེ་རྟག་གཅིག་རང་དབང་ཅན་གྱི་བདག་མེད་ལ་བཞག་གི་རེད། དེ་ཁས་ལེན་དགོས་པ་རེད། རྟག་གཅིག་རང་དབང་ཅན་གྱི་བདག་མེད་ཁས་མི་ལེན་པའི་ནང་པའི་གྲུབ་མཐའ་སྨྲ་བ་སུ་གཅིག་ཡོད་མ་རེད། ད་དེ་གསལ་པོ་ཆགས་སོང་། དེ་འདྲ་ཡིན་ཙང་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁོང་ཚོ་གིས་ཁས་ལེན་གྱི་རེད། གང་ཟག་གི་བདག་ཁས་ལེན་བདག་ཡོད་པ་ཁས་ལེན་མཁན་གྱི་གྲུབ་མཐའ་དེ་དག་གིས་ཀྱང་ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་གྱི་རེད། ཡིན་ན་ཡང་ཁོ་རང་ཚོ་གི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གི་ནང་བདག་མེད་ཟེར་ཡ་དེ། དེ་ནི་རང་རྐྱ་ཐུབ་པའི་རྫས་གྲུབ་ཀྱིས་སྟོང་པའི་བདག་མེད་ལ་མ་བཞག་པར་རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་པའི་བདག་མེད་ལ་བཞག་གི་རེད། ད་དེ་འགྲེལ་བཤད་ཁོང་ཚོ་གིས་དམིགས་བསལ་ཅིག་རྒྱག་གི་རེད་མ་གཏོགས། དེ་མ་གཏོགས་པའི་དེ་ལས་གཞན་པའི་གྲུབ་མཐའ་དེ་ཚོ་གིས་ད། ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གི་ནང་ནས་ད་རང་རྐྱ་ཐུབ་པའི་རྫས་གྲུབ་ཀྱིས་སྟོང་པ་མ་གཏོགས་རང་རྐྱ་ཐུབ་པའི་རྫས་གྲུབ་བཞག་མཁན་གྱི་གང་ཟག་ཡོད་མ་རེད་ཟེར། དེའི་གནད་འགག་གཅིག་བྱས། ད་དེ་ནང་ནས་ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཡོང་དུས་སྐབས་ལ་ད་འདུག་ཟེར་ད། ད་ ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་པོ་དེ་ལ་ད་ང་ཚོ་འགྲེལ་བཤད་བརྒྱབ་པ་ཡིན་ན་ད་འགྲེལ་བཤད་རྒྱུན་རིང་པོ་རྒྱག་རྒྱུ་ཡོད་ར། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གི་ནང་ནས་ཨ་ནི་འདུ་བྱེད་ཐམས་ཅད་མི་རྟག་པ་ཟེར་ཡ་ཅིག་ཡོད་རེད་པ། འདུ་བྱེད་ཐམས་ཅད་མི་རྟག་པ་ཟེར་ཡ་དེ། ད་སྔ་མ་སྔ་མ་དེ་དེ་ནི་ཕྱི་མ་ཕྱི་མའི་གི་ང་ཚོ་ག་རེ་ཟེར་དགོས་རེད་ད། ཅིག་ཚད་མས་རྟོགས་པའི་སྐོར་བྱས་ན། ཚད་མས་ངེས་པའི་སྐོར་བྱས་པ་ཡིན་ན་ཨ་ནི་ངེས་པར་དུ་ཨ་ནི་ཚད་མས་རྟོགས་པའི་རིམ་པ་དེ་ལ་ག་རེ་དགོས་རེད་ཟེར་ན། མི་རྟག་པ་རྟོགས་པ་ལ་བརྟེན་ནས་ཟག་བཅས་སྡུག་བསྔལ་བ་རྟོགས། ཨ་ནི་ཟག་བཅས་སྡུག་བསྔལ་བ་རྟོགས་པ་ལ་བརྟེན་ནས་ཨ་ནི་བདག་མེད་རྟོགས། བདག་མེད་རྟོགས་པ་ལ་བརྟེན་ནས་ཨ་ནི་འགོག་བདེན་དང་མྱང་འདས་རྟོགས་དགོས་རེད། ཚད་མས་ངེས་པའི་སྐོར་བྱས་ན་ཡང་། ཨ་ནི་འདུ་བྱེད་མི་རྟག་པ་རྟོགས་པ་ལ་བརྟེན་ནས་ཟག་བཅས་སྡུག་བསྔལ་བ་རྟོགས། ཟག་བཅས་སྡུག་བསྔལ་བ་རྟོགས་པ་ལ་བརྟེན་ནས་ཨ་ནི་ཆོས་ཐམས་ཅད་བདག་མེད་རྟོགས། དེ་ལ་བརྟེན་ནས་ཨ་ནི་མྱང་འདས་ཞི་བ་དེ་ཐོབ་དགོས་རེད། རྟོགས་དགོས་རེད། དེ་ཡིན་དུས་ཙང་ནི་ག་རེ་ཟེར་དགོས་རེད། ཨ་ནི་མི་རྟག་པ་ཟེར་ཡ་དེ་ཨ་ནི་ཚད་མས་མ་རྟོགས་པ་ཡིན་ན། ཨ་ནི་དཔེ་ང་ཚོ་ད་སྡུག་བསྔལ་བ། ད་རེས་འདི་ནང་ནས་གཙོ་བོ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཡ་གི། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཡ་གི་སྡུག་བསྔལ་དེ། ད་སྔོན་མ་ང་ཚོ་བདེན་བཞི་ནང་ལ་སྦྱངས་བསྡད་པའི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་གྱི་ནང་ནས་གཙོ་བོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གོ་དགོས་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་གོ་དགོས་དུས་ཙང་ནི་ཨ་ནི་ག་རེ་ཟེར་དགོས་རེད། མི་རྟག་པའི་རང་བཞིན་དེ་ཨ་ནི་ཚད་མས་རྟོགས་མ་ཐུབ་པ་ཡིན་ན། ཨ་ནི་ཟག་བཅས་སྡུག་བསྔལ་བ་ཟེར་མཁན་དེ་ཁྱོན་ནས་རྟོགས་པའི་ཐབས་ཡོད་མ་རེད། ཟག་བཅས་སྡུག་བསྔལ་བ་རྟོགས་པའི་ཐབས་ཁྱོན་ནས་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་བཏང་གི་ང་ཚོ་འདུ་བྱེད་ཐམས་ཅད་མི་རྟག་པ་ཟེར་འོང་དུས་ཙང་ནི། ད་ག་རེ་ཟེར་དགོས་རེད། འདུ་བྱེད་ཡིན་ཚར་བའི་གཞུག་གུ་ནས། གང་ལྟར་ཀྱང་རྒྱུ་རྐྱེན་ལས་སྐྱེས་པ། འདུ་བྱེད་དེ་ཡིན་ཚར་བའི་གཞུག་གུ་ནས་མི་རྟག་པ་རེད་ཟེར་གོ། སངས་རྒྱས་འཕགས་པ་དང་རྣམ་མཁྱེན་ཚུན་ཆད། མི་སློབ་ལམ་ཚུན་ཆད་མི་རྟག་པ་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་། ད་རེས་གཙོ་བོ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གི་ནང་ནས་ནི། འདུ་བྱེད་ཐམས་ཅད་མི་རྟག་པ་ཟེར་ཡ་དེ་གི་འདུ་བྱེད་དེ་གི་ནང་ལ་ཟག་མེད་ཀྱི་འདུ་བྱེད་དང་སངས་རྒྱས་འཕགས་པའི་རྒྱུད་ཀྱི་གཟུགས་ཕུང་དེ་ཡོད་མ་རེད། སྤྱིར་ན་དེ་མི་རྟག་པ་རེད། དེ་ཡིན་ན་ཡང་དེ་ཡོད་མ་རེད། ད་རེས་འདུ་བྱེད་གཙོ་བོ་དེ་ག་རེ་བཞག་དགོས་རེད་ཟེར་ན། འདུ་བྱེད་ཐམས་ཅད་མི་རྟག་པ་ཟེར་ཡ་གི་འདུ་བྱེད་དེ་གཙོ་བོ་དེ། ག་རེ་ཟེར་དགོས་རེད། གཙོ་བོ་དེ་ང་ཚོ་འདུ་བྱེད་ཐམས་ཅད་མི་རྟག་པ་ཟེར་ཡ་འདུ་བྱེད་དེ་ནང་གཙོ་བོ་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ། སྡུག་བསྔལ་གྱི་ཕུང་པོ་དེ་ལ་གོ་དགོས་རེད། སྡུག་བསྔལ་གྱི་ཕུང་པོ། སྡུག་བསྔལ་གྱི་ཕུང་པོ་དེ་མི་རྟག་པའི་རང་བཞིན་ཡིན་ཙང་ནི་སྡུག་བསྔལ་གྱི་ཕུང་པོ་དེ་སྡུག་བསྔལ་བ་རེད་ཟེར་དེ་འགྲོ་དགོས་རེད། དེ་ཡིན་དུས་སྐབས་ལ་གཙོ་བོ་དེ་འདུ་བྱེད་ཐམས་ཅད་མི་རྟག་པ་ཟེར་ཡ་འདུ་བྱེད་དེ་གི་ནང་ལ་ད་རེས་ཉམས་ལེན་གྱི་རིམ་པ་ལ་སྦྱང་འོང་དུས་རེད་ད། ང་རང་ཚོ་ཉམས་ལེན་གྱི་རིམ་པ་ལ་སྦྱང་འོང་དུས་སྐབས་ལ་འདུ་བྱེད་དེ་གི་ནང་ལ་ཨ་ནི་སྡུག་བསྔལ་གྱི་ཕུང་པོ་དེ་མ་གཏོགས། སྡུག་བསྔལ་གྱི་ཕུང་པོ་དེ་མ་གཏོགས་ཨ་ནི་དཔེ་འདུ་བྱེད་ཡོངས་རྫོགས་དེ་ནི་ཡོད་མ་རེད། འདུ་བྱེད་ཡོངས་རྫོགས་དེ་ནི་དགོས་ཡ་ཡོད་མ་རེད། སྤྱིར་ན་དེ་དག་མི་རྟག་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་རེས་ང་ཚོ་ཕྱག་རྒྱ་བཞི་གི་ནང་ནས་མར་ཉམས་ལེན་གྱི་རིམ་པ་ལ་སྦྱང་འོང་དུས་དེ་ཡོད་མ་རེད། 后面讲到了，就是以量来了知空的四法印的时候，它是有次序的。 ཚད་མས་ངེས་པའི་སྐོར་ཡིན་ན་འདྲ། དེ་མིན་ན་ཉམས་སུ་ལེན་པའི་སྐོར། ད་དེ་གཉིས་ཀ་ཉམས་སུ་ལེན་པའི་སྐོར་དེ་གནད་འགག་ཆེ་བ་འདུག་དེ་ནས་གཉིས་པའི་ནང་ལ་ཡོད་དེ་བའི་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཡ་དེ་གི་སྡུག་བསྔལ་གྱི་ནང་ལ་ཡང་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཡོད་མ་རེད། གཙོ་བོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་རེད། ད་དེ་གང་འདྲ་ཅིག་རེད་ཟེར་བ་ཡིན་ན། དཔེར་ན་ང་ཚོ་སྡུག་བསྔལ་གྱི་ཕུང་པོ་ཅིག་ཡོད་རེད་པ། སྡུག་བསྔལ་གྱི་ཕུང་པོ་མི་རྟག་པ་ཡིན་སྟངས་ཅིག་ཡོད་རེད་པ། གཙོ་བོ་དེ་བསམ་བློ་གང་འདྲ་བཏང་དགོས་རེད་ཟེར་ན། སྡུག་བསྔལ་གྱི་ཕུང་པོ་ལྟ་བུ་དེ་མི་རྟག་པ་ཡིན་སྟངས་དེ་གཙོ་བོ་དེ་ལས་ཉོན་གྱི་དབང་གིས་སྐད་ཅིག་སྐད་ཅིག་ནས་འགྱུར་བ་འགྲོ་གི་ཡོད་རེད་ད་ཁོ། སྡུག་བསྔལ་གྱི་ཕུང་པོ་མི་རྟག་པ་ཡིན་སྟངས་དེ་ལས་དང་ཉོན་མོངས་ཀྱི་དབང་གིས། སྐད་ཅིག་སྐད་ཅིག་ལ་ད་སྡུག་བསྔལ་ནས་སྡུག་བསྔལ་གྱི་གནས་ལ་མར་འགྱུར་འགྲོ་གི་ཡོད་རེད། ད་གཙོ་བོ་དེ་རེད། མི་རྟག་པ་ཡིན་སྟངས་དེ། འདུ་བྱེད་མི་རྟག་པ་རེད་ཟེར་འདུ་བྱེད་དེའི་ནང་ལ་སྤྱིར་ན། ཨ་ནི་ག་རེ་ཟེར། འདུ་བྱེད་ཐམས་ཅད་བཞག་ཆོག་གི་རེད། དེ་ཡིན་ན་ཡང་ཉམས་ལེན་གྱི་རིམ་པ་ལ་མར་སྦྱང་འོང་དུས་འདུ་བྱེད་ཐམས་ཅད་མི་རྟག་པ་ཟེར་ཡ་དེ་འདུ་བྱེད་དེ་གི་ནང་དེ་ལ་སྡུག་བསྔལ་གྱི་ཕུང་པོ་ལ་བཞག་ནས། ད་སྡུག་བསྔལ་གྱི་ཕུང་པོ་མི་རྟག་པ་ཡིན་སྟངས་འདྲ་བོ་དེ། མི་རྟག་པ་ཟེར་ནས་འགྱུར་བ་འགྲོ་སྟངས་འདྲ་བོ་དེ་ལས་ཉོན་གྱི་སྟོབས་ཀྱིས། གཙོ་བོ་ལས་དང་ཉོན་མོངས་ཀྱི་སྟོབས་ཀྱིས་ཨ་ནི་དཔེ་ག་རེ་ཟེར་མ། སྡུག་བསྔལ་གྱི་སྡུག་བསྔལ་གྱི་གནས་ལ་མར་འགྱུར་འགྲོ་ཡ། སྡུག་བསྔལ་གྱི་སྡུག་བསྔལ་གྱི་གནས་ལ་འགྱུར་འགྲོ་ཡ། དེ་འདྲ་ཅིག་བསམ་བློ་བཏང་འོང་དུས་ཙང་ནི་ད་དེའི་ཐོག་ནས་ག་རེ་ཡོང་དགོས་རེད་ཟེར་ན། ཨ་ནི། སྡུག་བསྔལ་གྱི་བསམ་བློ་ནི་འཁོར་དགོས་རེད། ག་རེ་རེད་ཟེར་ན། སྡུག་བསྔལ་བ་ཡིན་སྟངས་འདྲ་བོ་དེ་ལ་གཉིས་ཡོད་རེད། གཅིག་དེ། ད་ང་ཚོ་སྐད་ཆ་གཉིས་པ་དེ་བཤད་ཡོང་དུས་སྐབས་ལ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་སྡུག་བསྔལ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་བཞག་དགོས་རེད་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སྐད་ཆ་བཤད་ཡོང་དུས་སྐབས་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ཆགས་སྟངས་འདྲ་བོ་དེ་ལ་གཉིས་ཡོད་རེད། གཅིག་དེ་ག་རེ་ཟེར་ན། ཁོ་ལས་ཉོན་གྱི་གཞན་དབང་ཅན་དུ་གྱུར་པ་རེད། ལས་ཉོན་གྱི་གཞན་དབང་ཅན་ཡིན་དུས་སྐབས་ལ་ཁོ་རང་སྟངས་འཛིན་བྱེད་མཁན། ཁོ་ལ་དབང་སྒྱུར་བྱེད་མཁན་དེ་སྡུག་པ་ཅིག་རེད། སྡུག་པ་ཅིག་གི་གཞན་དབང་ལ་གྱུར་ཡོད་པ་ཡིན་ཙང་ཁོ་སྡུག་བསྔལ་རེད། སྡུག་བསྔལ་བ་རེད། དེ་ཙམ་དུ་མ་ཟད། ཨ་ནི་ཁོ་རང་ ལས་ཉོན་གྱི་སྟོབས་ཀྱིས་སྐད་ཅིག་ཀྱང་མི་བསྡད་པ་བྱས་ནས་སྡུག་བསྔལ་གྱི་གནས་ལ་མར་འགྱུར་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་དཔེར་ན་ང་ཚོ་སྐྱེ་དུས་ནས་ད་ལས་ཉོན་གྱི་སྟོབས་ཀྱིས་སྐྱེ་བ་ལེན་དུས་ནས་ཁ་ཤོར་ས་འདྲ་པོ་དེ་ལ་འཆི་བ་ལ་ཤོར་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ཕུང་པོ་དེ་བོ་རིམ་པ་བཞིན་དུ་པའི་འཆི་བའི་གནས་ལ་མར་འགྱུར་ནས་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་བྱས་ཙང་ད་གིན་ཞུས་པ་ནང་བཞིན་བྱས་ནས་མི་རྟག་པའི་ཐོག་ནས་སྡུག་བསྔལ་བ་ལ་བསམ་བློ་འཁོར་སྟངས་དེ་དེ་རེད། མི་རྟག་པ་ཡིན་སྟངས་དེ་ནམ་རྒྱུན་མི་རྟག་པ་ཟེར་དུས་སྐབས་ལ་འདྲ་མི་འདྲ་གི་འགྱུར་བ་འགྲོ་ཆོག་གི་རེད། དེ་ཡིན་ན་ཡང་ད་རེས་ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་གཅིག་གི་ནང་ཚན་དུ་བཅུག་པའི་འདུ་བྱེད་མི་རྟག་པ་ཟེར་ཡ་དེ་གཙོ་བོ་དེ་འདུ་བྱེད་དེ་བཞག་ས་དེ་གཙོ་བོ་དེ་སྡུག་བསྔལ་གྱི་ཕུང་པོ་ལ་བཞག་དེ་མི་རྟག་པ་རེད་ཟེར་དེ་འགྱུར་བ་འགྲོ་ཡ་གི་རྒྱུ་རྐྱེན་དེ་གཙོ་བོ་དེ་ལས་ཉོན་ལ་བཞག་དགོས། ལས་ཉོན་གྱི་སྟོབས་ཀྱིས་ལས་ཉོན་གྱི་གཞན་དབང་གཅིག་ཏུ་བྱས་པའི་སྒོ་ནས་འགྱུར་བ་དེ་འགྲོ་གི་ཡོད་དུས། ཨ་ནི་ཁོ་སྡུག་བསྔལ་བ་ཆགས་ཀྱི་རེད་བ། ཆགས་ཀྱི་ཡོད་པ་ག་རེ་ཟེར་ན་ང་ཚོ་འཇིག་རྟེན་ན་མི་གཅིག་བསམ་བློ་བཏང་པ་ཡིན་ན་ཁོ་ལ་དབང་སྒྱུར་བྱེད་མཁན་གང་ཟག་དེ་སྡུག་ཅག་ཞེ་པོ་ཅིག་ཡིན་ན། ཁོ་རེད་བ། ཁོ་ལ་དབང་སྒྱུར་མཁན་དེ། ག་སོ་ད། པའི་ཁོ་སྟངས་འཛིན་བྱེད་མཁན་དེ། ཁོ་ལ་རང་དབང་མ་སྤྲད་པ་བྱས་ན་ཚུར་སྡང་བསྡད་མཁན་སྟངས་འཛིན་བྱེད་མཁན་གྱི་ཁོ་རང་གི་ལུང་པའི་དཔོན་པོ་འདྲ་བ་ཅིག་ཡིན་ན། འདི། མི་སྡུག་ཅག་ཞེ་པོ་ཅིག་ཡིན་ན་དེའི་དབང་འོག་ལ་ཡོད་བསྡད་མཁན་དེ་སྡུག་བསྔལ་བ་རེད་བ། སྡུག་བསྔལ་ཡིད་དུ་གཅིག་རེད་བ། དེ་ཙམ་དུ་མ་ཟད་ཁོ་རང་ལས་ཉོན་དེ་གི་སྟོབས་ཤིག་རེད་ད། དེ་ག་སོ་ད། དབང་དུ་བྱེད་མཁན་གྱི་གང་ཟག་དེ་གི་ཐོག་ནས་ཁོ་ད་དུང་དེ་ལས་སྡུག་པ་ཅིག་གི་གནས་ལ་ཕར་ཁྲིད་འགྲོ་གི་ཡོད་ན། སྐད་ཅིག་ཀྱང་མི་གནས་པ་ཅིག་ཁྲིད་འགྲོ་གི་ཡོད་ན་ཨ་ནི་ཁོ་སྡུག་བསྔལ་བ་ཆགས་ཀྱི་རེད་བ། དེ་འདྲ་ཡིན་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་སྟངས་དེ་མི་རྟག་པའི་ཐོག་ནས་སྡུག་བསྔལ་བ་ལ་བསམ་བློ་འཁོར་དུས་དེ་འདུག་སེ་འཁོར་དགོས་རེད། དེ་ནས་ད་སྡུག་བསྔལ་བའི་ཐོག་ནས་བདག་མེད་ལ་ག་འདྲས་འཇུག་དགོས་རེད། དེ་ཁ་སང་སྔོན་མ་ནས་ང་ཚོ་མང་པོ་ཞུས་ཚར་བ་ཡིན། བདེན་གཉིས་བདེན་བཞི་ཚང་མའི་ཁ་ཐུག་ཞུས་ཚར་བ་དེ་རེད། ག་རེ་ཟེར་ན་ད་སྡུག་བསྔལ་གྱི་རང་བཞིན་དེ་བློ་ལ་འཁོར་འོང་དུས། ཨ་ནི་སྡུག་བསྔལ་མེད་པ་བཟོ་ཡ་བསམ་བློ་དེ་འཁོར་གྱི་རེད་བ། ད་སྡུག་བསྔལ་མེད་པ་བཟོ་ཡ་བསམ་བློ་དེ་འཁོར་འོང་དུས་ག་ལ་སྡུག་བསྔལ་མེད་པ་བཟོ་བའི་ཐབས་ལ་བསམ་བློ་འཁོར་འོང་དུས། ད་སྡུག་བསྔལ་གྱི་རྒྱུ་མ་རྟོགས་པ་ཡིན་ན་སྡུག་བསྔལ་ཁོ་རང་ལྡོག་མི་ཐུབ་པ་དེ་མཐོང་ནས། ཨ་ནི་སྡུག་བསྔལ་གྱི་རྒྱུ་དེ་གང་ཅི་རེད་ཟེར་ནས་ངོས་འཛིན་བྱེད་འོང་དུས་ག་ལ། ད་སྡུག་བསྔལ་གྱི་རྒྱུ་དེ་ལས་དང་། ལས་ཀྱི་རྩ་བ། ལས་ཀྱི་རྒྱུ་དེ་ཉོན་མོངས་དང་། ཉོན་མོངས་ཀྱི་རྩ་བ་དེ་བདག་འཛིན་ལ་ཐུག་པ་དེ་མཐོང་ནས། ད་བདག་འཛིན་ལྡོག་མ་ཐུབ་པ་ཡིན་ན། ཨ་ནི་ཉོན་མོངས་ལྡོག་ཐུབ་ཀྱི་མ་རེད། ཉོན་མོངས་ལྡོག་མ་ཐུབ་པ་ཡིན་ན་ལས་ལྡོག་ཐུབ་ཀྱི་མ་རེད། དེ་ལྡོག་མ་ཐུབ་པ་ཡིན་ན་ད་ལྟ་ཁོ་རང་གི་ངོས་འཛིན་ཐོབ་པའི་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལྡོག་མི་ཐུབ་པ་དེ་མཐོང་ཡོང་དུས་ཙ་ནས། ཨ་ནི་དེ་ལྟ་བུའི་བདག་འཛིན་དེ་མེད་པ་བཟོ་ཡག་གི་ཐབས་དེ་གང་འདྲ་རེད་ཟེར་དུས་ག་ལ། ད་བདག་འཛིན་གྱི་ཞེན་ཡུལ་བཀག་པའི་བདག་མེད་བསྒོམས་ནས་མ་གཏོགས་བདག་འཛིན་མེད་པ་བཟོ་རྒྱུ་ཡོད་མ་རེད་ཟེར་ཡོང་དུས་ག་ལ། ད་སྡུག་བསྔལ་བ་ལ་བརྟེན་ནས་བདག་མེད་ལ་འཇུག་ཡ་དེ་དེ་རེད་དོ། རིམ་པ་གསུམ་པ། ད་བདག་མེད་ལ་འཇུག་ཡོང་དུས་ག་ལ། དེ་འདྲའི་གི་ད་བདག་མེད་དེ་བསྒོམས་པ་ཡིན་ན། ཨ་ནི་བསྒོམས་པའི་མཐའ་ལ་བདག་འཛིན་ཟད་པ་སྤངས་པ་དང་། ལས་དང་ཉོན་མོངས་ཟད་པ་སྤངས་པ་དང་། སྡུག་བསྔལ་ཟད་པ་སྤངས་པའི་སྤངས་པ་ཅིག་ཐོབ་ཡོང་དུས་ག་ལ། རིམ་པ་བཞི་པ། མྱ་ངན་ལས་འདས་པ་ནི་ཞི་བ་གོ་ཟེར་ཡ་ད་དེ་རེད། དེ་ཡིན་དུས་ཙ་ནས་ང་ཚོ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་པོ་དེའི་ནང་ལ་རེད་ད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་པོ་དེའི་ནང་ལ། ནང་པའི་གི་གཞི་ལམ་འབྲས་གསུམ་གྱི་གྲུབ་མཐའ་ཡོངས་སུ་རྫོགས་པ་དེ་དེའི་ནང་ལ་མར་བསྡུས་ནས་སྐད་ཆ་བཤད་ཡོད་རེད། ནང་པའི་གི་གཞི་ལམ་འབྲས་གསུམ་ཡོངས་སུ་རྫོགས་པ་དེ་ཕར་བསྡུས་བཞག་ན་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་པོ་དེའི་ནང་བསྡུས་བསྡད་ཡོད་རེད། ད་ལྟ་ངས་ཞུས་བསྡད་པ་དེ་ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་པོ་དེ་གི་ད་གོ་རིམ་དེ། ཚད་མས་རྟོགས་པའི་གོ་རིམ། ཉམས་ལེན་གྱི་རིམ་པ་ལ་སྦྱར་ནས་གོ་རིམ་དེ་ཞུས་པ་ཡིན། རེད་བ། ཉམས་ལེན་གྱི་རིམ་པ་ལ་སྦྱར་ནས་གོ་རིམ་དེ་ཞུས་པ་ཡིན། དེ་སེམས་གཅིག་བཞག་རོགས་གྱིས། ད་སེམས་ལ་བཞག་དགོས་ཡག་གི་རིམ་པ་གཉིས་པ་དེ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་ང་ཚོ་རེད་བ། ག་རེ་ཟེར་དགོས་རེད། ད་སེམས་ཙམ་པ་དང་རེད་ད། ད་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་དེ་ཚོ་བྱས་ན། ཨ་ནི་ལམ་རིམ་དེ་ཚོ་ནང་ལ་བྱས་ན། གཙོ་བོ་དེ་ད་དཔེ་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་ཡན་ཆད་ཀྱི། ད་སེམས་ཙམ་པ་ཡན་ཆད་ཀྱི་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་དེ་ཚོ་ལ་བྱས་ན། ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གི་ནང་ནས་འདུ་བྱེད་མི་རྟག་པ་ཟེར་ཡ་དེ་གི་གཙོ་བོ་དེ་སྐྱེས་བུ་ཆུང་ངུའི་ཆོས་སྐུ་བསྟན་དགོས་པ་རེད། འདུ་བྱེད་མི་རྟག་པ་ཟེར་ཡ་དེ་གི་གཙོ་བོ་དེ་སྐྱེས་བུ་ཆུང་ངུའི་ཆོས་སྐུ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཡ་དེ་གི་གཙོ་བོ་དེ་ག་རེ་བསྟན་དགོས་པ་རེད་ཟེར་ན། སྐྱེས་བུ་འབྲིང་གི་ཉམས་ལེན་བསྟན་དགོས་པ་རེད། སྐྱེས་བུ་འབྲིང་གི་ཉམས་ལེན་དེ། ད་ཆོས་ཐམས་ཅད་བདག་མེད་དང་མྱ་ངན་ལས་འདས་པ་ཞི་བ་ཟེར་ཡ་དེ་གི་སྐྱེས་བུ་ཆེན་པོའི་གི་ཆོས་སྐུ་དེ་བསྟན་པར་བྱ་གི་ཡོད་རེད། དེ་ཡིན་ཙང་། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་པོ་དེ་སྐྱེས་བུ་གསུམ་གྱི་ཉམས་ལེན་ལ་སྦྱར་ན་འདུག་སེ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་སྐྱེས་བུ་ཆུང་ངུ་གི་ཆོས་སྐུ་ནང་ལ་ག་རེ་ཡོད་རེད་ཟེར་ན། དེ་ནི་འགོ་བཙུགས་དུས་ནས་ཨ་ནི་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་དེ་གསུང་དགོས་རེད། འཆི་བ་མི་རྟག་པ་གསུངས་པ་དེ། ད་སྐྱེས་བུ་ཆུང་ངུ་གི་ལྟ་བུའི་ཆོས་ཀྱི་རྩ་བ་ཆགས་བསྡད་ཡོད་རེད། འཆི་བ་མི་རྟག་པ་དང་། དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་དང་། ཨ་ནི་ངན་འགྲོའི་སྡུག་བསྔལ་དང་ལས་འབྲས་གསུངས་པ་དེ་གས་དེ་སྐྱེས་བུ་ཆུང་ངུ་གི་ལྟ་བུའི་ཆོས་སྐུ་གི་ནང་ནས་གནད་ཆེ་བ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་འདུ་བྱེད་མི་རྟག་པ་གསུངས་པ་དེ་གི་གཙོ་བོ་དེ་སྐྱེས་བུ་ཆུང་ངུ་གི་ཆོས་སྐུ་བསྟན་དགོས་པ་རེད། ད་ཟག་བཅས་སྡུག་བསྔལ་བ་ཟེར་ཡ་དེ་གི་དེ་སྡུག་བསྔལ་བ་དེ་ ངས་ད་གིན་ཞུས་པ་ནང་བཞིན་བྱས་ནས་གཙོ་བོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་བཞག་དགོས་དུས་ཙང་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྐྱེས་བུ་ཆུང་ངུ་གིས་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། ཉམས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། དེ་མེད་དུས་ཙང་ནི་ཨ་ནི་སྐྱེས་བུ་ག་རེ་ཟེར་དགོས་རེད་ད། དེ་སྐྱེས་བུ་འབྲིང་གི་ཆོས་སྐོར་ལ་བཞག་ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་ཟེར་ཡ་དེ་གི་བདག་མེད་ཀྱི་ནང་ལ། སྐྱེས་བུ་འབྲིང་གི་ཉམས་ལེན་བྱེད་ཐུབ་ངེས་གཅིག་དང་མི་ཐུབ་ངེས་གཅིག་གཉིས་ཡོད་རེད། དཔེར་ན། ཆོས་ཐམས་ཅད་བདག་མེད་ཟེར་ཡ་དེ་གི་བདག་མེད་དེ་གི་ནང་ལ། གང་ཟག་གི་བདག་མེད། དཔེར་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་མེད་འདྲ་བོ་ཅིག་ཡིན་ན་སྐྱེས་བུ་འབྲིང་གི་ཉམས་ལེན་བྱེད་ཐུབ་ཀྱི་ཡོད་རེད། དེའི་བདག་མེད་དེའི་ནང་ལ་སེམས་ཙམ་པ་དང་རང་རྒྱུད་པ་དང་ཐལ་འགྱུར་བའི། སེམས་ཙམ་པ་དང་རང་རྒྱུད་པས་བྱས་ན། དེ་བདག་མེད་དེ་གི་ནང་ལ་གཙོ་བོ་དེ་བདེན་གྲུབ་ཀྱིས་སྟོང་བ་ཆོས་ཀྱི་བདག་མེད། གཙོ་བོ་དེ་བདེན་པར་གྲུབ་པས་སྟོང་པའི་ཆོས་ཀྱི་བདག་མེད། དེ་སྐད་ཆ་བཤད་ཡོང་དུས་སྐབས་ལ་དེའི་ཉམས་ལེན་གཙོ་བོ་དེ། ཨ་ནི་ང་ཚོ་སྐྱེས་བུ་ཆེན་པོ་མ་གཏོགས་ཅིག་གི་སྐྱེས་བུ་འབྲིང་གིས་ཉམས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། དཔེར་ན་སེམས་ཙམ་པ་དང་རང་རྒྱུད་པས་བྱས་ན་ཉམས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ཉམས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ད་ཐལ་འགྱུར་བའི་ལུགས་ལ་བྱས་ན། ཆོས་ཐམས་ཅད་བདག་མེད་ཟེར་ཡ་དེ། སྐྱེས་བུ་འབྲིང་གིས་ཉམས་ལེན་བྱེད་ཐུབ་ཀྱི་ཡོད་རེད་དེ། ཡིན་ན་ཡང་རིགས་པའི་རྣམ་གྲངས་མཐའ་ཡས་པའི་ཐོག་ནས་ཨ་ནི་ཆོས་ཀྱི་བདག་མེད་སྒོམ་པ་དེ་ཡོད་མ་རེད། ད་ལྟ་དེ་ནང་ལ་དེ་བསྟན་གྱི་ཡོད་རེད། དེ་ནང་བཞིན་ད་མྱ་ངན་ལས་འདས་པ་ནི་ཞི་བ་གོ་ཟེར་ཡ་དེ་གི་མྱ་ངན་ལས་འདས་པ་དེ་གི་ནང་ལ་ཉོན་སྒྲིབ་སྤངས་པའི་མྱང་འདས་དེ་སྐྱེས་བུ་འབྲིང་གིས་ཉམས་ལེན་བྱེད་ཐུབ་ཀྱི་ཡོད་རེད་དེ། ཡིན་ན་ཡང་ཤེས་སྒྲིབ་སྤངས་པའི་གི་མྱང་འདས་དེ་ཚོ་སྐྱེས་བུ་ཆེན་པོ་གིས་མ་གཏོགས་ཅིག་གིས་ཉམས་ལེན་དེ་བྱེད་མི་ཐུབ་པ་ཡིན་ཙང་། ཨ་ནི་ཆོས་ཐམས་ཅད་བདག་མེད་དང་ཨ་ནི་མྱ་ངན་ལས་འདས་པ་ཞི་བ་ཟེར་ཡ་དེ་གི་གཙོ་བོ་དེ་ཨ་ནི་སྐྱེས་བུ་ཆེན་མོའི་ཆོས་སྐོར་ལ་ཆོས་སྐོར་བསྟན་པ་ལ་སྦྱར་གྱི་ཡོད་རེད། དེ་བྱས་ན་དཔེ་མི་སྲིད་ཡག་པོ་ཡོད་རེད། དེ་འདྲ་བྱས་པ་ཡིན་ན་ད་ལམ་རིམ་གྱི་གནད་ཡོངས་རྫོགས་དེ་ཡང་རེད་བ། ང་ཚོ་དཔེར་རྗེ་ཙོང་ཁ་པ་ཆེན་པོའི་གི་བྱང་ཆུབ་ལམ་རིམ་གྱི་གནད་ཡོངས་རྫོགས་དེ་ཡང་ཨ་ནི་ག་རེ་ཟེར་དགོས་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ལ་གཏུགས་ཟིན་སྦྱར་གྱི་ཡོད་རེད། དེ་ནང་བཞིན་བྱས་ནས་མྱ་ངན་ལས་འདས་པ་ཞི་བ་ཟེར་ཡས་ཀྱི་སྐད་ཆ་དེ། ཉོན་སྒྲིབ་སྤངས་པའི་ཞི་བ་ལ་སྦྱར་ན་སྐྱེས་བུ་འབྲིང་གིས་ཉམས་ལེན་བྱེད་ཐུབ་ཀྱི་ཡོད་རེད། ད་ཤེས་སྒྲིབ་སྤངས་པའི་ཞི་བ་དེ་དེ་ནང་བསྟན་གྱི་ཡོད་དུས་ཙམ་ནས་དེའི་དབང་དུ་བྱས་ན་སྐྱེས་བུ་ཆེན་པོ་ཆགས་བསྡད་འདུག་བ། དེ་འདྲ་ད་ངས་སྐད་ཆ་རྡོག་རྡོག་དེ་བཤད་ཀྱི་ཡོད་རེད་ད། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་སྐད་ཆ་བཤད་པ་ཡིན་ན། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་སྐད་ཆ་བཤད་དུས་སྐབས་ལ། འདུ་བྱེད་ཐམས་ཅད་མི་རྟག་པ་ཟེར་ཡ་དེ་ལ་གྲུབ་མཐའ་བཞི་ཀ་ལ་ཁྱད་པར་གང་ཡང་མེད་ཟེར་བ། ད་ཟག་བཅས་ཐམས་ཅད། མ་རེད། འདུ་བྱེད་ཐམས་ཅད་མི་རྟག་པ་དང་ཟག་བཅས་ཐམས་ཅད་སྡུག་བསྔལ་བ་ལ་ནི་གྲུབ་མཐའ་བཞི་ཀ་ལ་ཁྱད་པར་མེད། ད་ཆོས་ཐམས་ཅད་བདག་མེད་ཟེར་ཡ་དེ་སྐད་ཆ་བཤད་ཡོང་དུས། བྱེ་བྲག་སྨྲ་བའི་ནང་ཚན་གྱི་ད་གིན་སྡེ་པ་ལྔ་གི་རྟག་ཆད་རང་གཅིག་གི་བདག་མེད་ལ་མ་གཏོགས། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་མེད་ལ་བཞག་ཐུབ་ཀྱི་ཡོད་མ་རེད་ད། སྡེ་པ་ལྔ་པོ་མ་གཏོགས་པའི་གི་སྡེ་པ་གཞན་གྱི་བྱེ་བྲག་སྨྲ་བའི་སྡེ་པ་ཞིག་ལ་མདོ་སྡེ་པས་བྱས་ན་རང་རྐྱ་ཐུབ་པའི་རྫས་གྲུབ་ལ་བཞག་གི་ཡོད་དེ་ཏོག་ཙམ་ཕྲ་རུ་འགྲོ་སོང་ཨ། ད་སེམས་ཙམ་པའི་སྐད་ཆ་བཤད་ཡོང་དུས་སྐབས་ལ་དེ་ནང་ལ་ཆོས་ཐམས་ཅད་བདག་མེད་ཟེར་ཡ་དེ་གི་བདག་མེད་དེ་ནང་ལ་ཏོག་ཙམ་ཕྲ་རུ་འགྲོ་དགོས་གཉིས་ཡོད་རེད། གང་ཟག་གི་བདག་མེད་དང་། ཨ་ནི་སེམས་ཙམ་པ་ཁོ་རང་ཚོ་གིས་བཞག་པའི་ཆོས་ཀྱི་བདག་མེད་དེ་ཡོད་རེད། ཨ་མ་རང་རྒྱུད་པའི་ལུགས་ལ་སླེབས་འོང་དུས་ཙ་ནི། ཨ་ནི་ཆོས་ཐམས་ཅད་བདག་མེད་ཟེར་ཡ་དེ་ད་དུང་དེ་ལས་ཇེ་ཕྲ་རུ་འགྲོ་ཡོད་རེད། ཇེ་ཕྲ་རུ་འགྲོ་ཡ་ག་རེ་ཟེར་ན། དེའི་ནང་ལ་གང་ཟག་གི་བདག་མེད་དང་རང་རྒྱུད་པ་ཁོ་རང་ཚོ་གིས་བཞག་པའི་ཆོས་ཀྱི་བདག་མེད་དེ་ཡོད་རེད། ད་ཐལ་འགྱུར་བའི་ལུགས་ལ་སླེབས་འོང་དུས་སྐབས་ལ་དེ་ནི་རྦད་དེ་ཕྲ་བ་མཐར་ཐུག་པ་དེ་ཆགས་བསྡད་ཡོད་རེད། གང་ཟག་གི་བདག་མེད་ཟེར་ཡ་དང་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀ་དེ་དེ་ནང་ཡོད་རེད་དེ། གང་ཟག་གི་བདག་མེད་དེ། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱིས་སྟོང་བ་ལ་བཞག་གི་མ་རེད། ཁ་སང་སྔས་མ་ནས་མང་པོ་བཤད་ཚར་རེད། གང་ཟག་རང་ངོས་ནས་གྲུབ་པས་སྟོང་བ་དེ་ལ་གང་ཟག་གི་བདག་མེད་དང་། གང་ཟག་མ་ཡིན་པའི་གི་ཕུན་ཚོགས་ཀྱི་ཆོས་རང་ངོས་ནས་གྲུབ་པས་སྟོང་བ་དེ་ལ་ཆོས་ཀྱི་བདག་མེད་བཞག་དུས་སྐབས་ལ་ཕྲ་རུ་འགྲོ་ཡོད་རེད། ད་དེ་ནང་བཞིན་གྱི་ནི་མྱང་འདས་སྐད་ཆ་བཤད་པ་དེ་མྱ་ངན་ལས་འདས་པ་ནི་ཞི་བའང་ཟེར་ཏེ་སྐད་ཆ་དེ་བཤད་ཡོང་དུས། ཨ་ནི། གཞན་སྟོང་ཉིད་ལ། མྱ་ངན་ལས་འདས་པ་ཞི་བ་ལ་ཕྲ་རགས་ཀྱི་ཁྱད་པར་མེད་ཀྱང་། སེམས་ཙམ་པའི་ལུགས་བྱས་ན། མྱ་ངན་ལས་འདས་པ་ཞི་བ་ཟེར་ཡ་དེ་ནི་ཞི་བ་དེའི་ནང་ལ། ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་འཛིན་པ་སྤངས་པའི་ཞི་བ་དེ་དོན་དུ་སླེབས་པ་ཡིན་ཙང་དེ་གཞན་སྟོང་ཉིད་ཀྱིས་ཤེས་ཐུབ་ཀྱི་ཡོད་མ་རེད། རང་རྒྱུད་པའི་ལུགས་སླེབས་འོང་དུས་སྐབས་ལ་མྱ་ངན་ལས་འདས་པ་ཞི་བ་ཟེར་ཡ་དེ་ནང་ལ། རང་རྒྱུད་པ་ཁོ་རང་ཚོས་བཞག་པའི་ཆོས་ཀྱི་བདག་འཛིན་ཞི་བའི་ཞི་བ་དེ་སླེབས་འོང་དུས་སྐབས་ལ། དེ་སེམས་ཙམ་པ་མན་ཆད་ཀྱིས་ཤེས་ཐུབ་ཀྱི་མ་རེད། ཐལ་འགྱུར་བའི་ལུགས་ལ་སླེབས་འོང་དུས་སྐབས་ལ་དེ་ནི་དཔེ། ག་རེ་ཟེར་དགོས་རེད། གང་ཟག་རང་ངོས་ནས་གྲུབ་པར་འཛིན་པའི་གི་ད། ག་རེ་ཟེར་དགོས་རེད། ཆོས་ཀྱི་བདག་འཛིན་དང་། གང་ཟག་རང་ངོས་ནས་གྲུབ་པར་འཛིན་པའི་གི་ད། ཆོས་རང་ངོས་ནས་གྲུབ་པར་འཛིན་པའི་གི་འཛིན་པ་དེ་ཞི་བའི་གི་མྱང་འདས་དེ་སླེབས་འོང་དུས་སྐབས་ལ་དེ་རང་རྒྱུད་པ་མན་ཆད་སུ་གཅིག་གིས་ངོས་འཛིན་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་། མྱ་ངན་ལས་འདས་པ་ནི་ཞི་བ་ཟེར་ཡ་དེ་དང་། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི། ཆོས་ཐམས་ཅད་སྟོང་ཞིང་བདག་མེད་ཟེར་ཡ་གི་དེའི་གི་རིམ་པ་དེ། ཨ་ནི། གྲུབ་མཐའ་ཏོག་ཙམ་འོག་ནས་ཡར་ལ་དེ་ནི་ཕྲ་རགས་ཀྱི་ཁྱད་པར་དེ་འདྲ་དེ་འདྲ་སླེབས་དགོས་པ་རེད། ད་གྲུབ་མཐའ་སོ་སོ་སོར་སྦྱར་འོང་དུས་དེ་ག་དེ་དེ་ནི་ཡོད་རེད། ག་རེ་ཟེར་དགོས་རེད། ད་དེ་བྱས། ཨ་ནི་ད་ད་རེས་ང་ཚོ་ཕྱག་རྒྱ་བཞི་གི་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་དེ་ནང་ལ། ང་ཚོ་བོད་ཡིག་ནང་ལ་བྱས་ན་ཕྱག་རྒྱ་བཞི་ངོས་འཛིན་བྱེད་དུས་སྐབས་ལ། འདུ་བྱེད་ཐམས་ཅད་མི་རྟག་པ་ཟེར་གི་རེད། དེ་ཐམས་ཅད་ཀྱི་ཚིག་དེ་ཡོད་རེད། དེ་གནད་འགག་ཆེན་པོ་གཅིག་ཡིན་ས་རེད། ཨ་ནི་གཉིས་པ་དེ་ལ་ཟག་བཅས་ཐམས་ཅད་སྡུག་བསྔལ་བ། ད་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དུས་སྐབས་ལ་དེ་ཟག་བཅས་དེའི་ནང་ལ་དམིགས་བསལ་གྱིས་ང་ཚོ་ཡང་ཞིབ་ཆ་བྱེད་དགོས་ཡ་ཅིག་ཡོད་རེད། འོ་ན་ཟག་བཅས་ཐམས་ཅད་སྡུག་བསྔལ་བ་རེད་པས་ཟེར་ན་མ་རེད་བ། དཔེར་ན་ཟག་བཅས་ཡིན་ན་སྡུག་བསྔལ་བ་ཡིན་པས་ཆོག་གི་མ་རེད། ཆོག་གི་མ་རེད། དཔེར་ན་ཆ་བཞག་ན་ང་ཚོ་ཅིག་ཨ་ནི་ལྷག་མེད་དགྲ་བཅོམ་པ་ཡོད་རེད་བ་ད། དེ་ཚོ་གི་རྒྱུད་ལ་ཟག་བཅས་ཡོད་རེད། དེ་ཚོ་ང་ཚོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེག་གི་མ་རེད་བ། སྡུག་བསྔལ་བདེན་པ་རེག་གི་མ་རེད་བ། དེ་ནང་བཞིན་བྱས་ནས་ས་བརྒྱད་པ་ཐོབ་པ་ཡན་ཆད་ཀྱི་གང་ཟག་གི་རྒྱུད་ལ་ཟག་བཅས་ཡོད་རེད་བ། རེད་བ། ད་ས་བརྒྱད་པ་མ་ཡིན་ན་ཡང་དཔེར་ན་ང་ཚོ་མཐོང་ལམ་རྗེས་ཐོབ་འདྲ་པོ་དེ་ཚོ་ཡིན་ན། མཐོང་ལམ་རྗེས་ཐོབ་དང་སྒོམ་ལམ་རྗེས་ཐོབ་ཀྱི་ཡེ་ཤེས་དེ་ཚོ་ཟག་བཅས་རེད་བ། དེ་ཚོ་ལམ་བདེན་རེད་མ་གཏོགས་ཅིག་གི་ད་སྡུག་བདེན་ཆགས་ཀྱི་མ་རེད་བ། དེ་འདྲ་ཡིན་དུས་ད་རེས་འདི་ནང་ལ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཡ་གི་ཟག་བཅས་ཐམས་ཅད་དེ་ལ་ག་རེ་གོ་རེད་ཟེར་ན། ལས་ཉོན་གྱི་དབང་གིས་བྱུང་བའི་ཟག་བཅས་ཐམས་ཅད་ཟེར་གོ་དགོས་རེད། ལས་ཉོན་གྱི་དབང་གིས་བྱུང་བའི་ཟག་བཅས་ཐམས་ཅད་སྡུག་བསྔལ་བ་རེད་ཟེར་ཡ་གི་དེ་ངེས་པར་དུ་ཟེར་བཞག་དགོས་རེད། ད་ངས་འདུ་བྱེད་ཐམས་ཅད་མི་རྟག་པ་ཟེར་ཡ་དེ་ནང་ལ་ཡང་ངས་ད་གིན་ཞུས་ཡིན་པ། དེ་ནང་ལ་འདུ་བྱེད་ཡོངས་རྫོགས་ཡོད་མ་རེད། ལས་ཉོན་གྱི་དབང་གིས་བྱུང་བའི་གི་ད་འདུ་བྱེད་ཐམས་ཅད་མི་རྟག་པ་ཡིན་ཟེར་ཡ་དེ། སྤྱིར་ན། འདུ་བྱེད་ཐམས་ཅད་མི་རྟག་པ་ཟེར་ཡ་དེ་འགྲིག་གི་རེད། དེ་ཡིན་ན་ཉམས་ལེན་ལ་མར་སྦྱང་འོང་དུས། ང་ཚོ་འདུ་བྱེད་ཐམས་ཅད་མི་རྟག་པ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཡ་སྐད་ཆ་དེ་ནང་སླེབས་འོང་དུས་སྐབས་ལ། ཉམས་ལེན་གྱི་རིམ་པ་ལ་མར་སྦྱང་འོང་དུས་སྐབས་ལ་དེ་འདུ་བྱེད་དེའི་ནང་ལ་ཨ་ནི། ཟག་མེད་ཀྱི་འདུ་བྱེད་དེ་ཚོ་གང་མ་ཚུད་ནས་ཡག་གི་ཡོད་རེད། དེ་འདྲ་ཡིན་ཙང་འདུ་བྱེད་ཐམས་ཅད་མི་རྟག་པ་ཟེར་དུས་སྐབས་ལ་ཉམས་ལེན་ལ་སྦྱང་འོང་དུས། ང་ཚོ་ཅིག་སྡུག་བསྔལ་གྱི་འདུ་བྱེད་པ། སྡུག་བསྔལ་གྱི་ཨ་ནི་ལས་དང་ཉོན་མོངས་ཀྱི་འདུ་བྱེད་པ་ཐམས་ཅད་མི་རྟག་པ་ཡིན་ཟེར་ཡ་གོ་བ་དེ་རེད་དོ། དེ་ཟེར་དུས་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཡ་དེ་ད་ག་རང་རེད། ལས་ཉོན་གྱི་དབང་གིས་བྱུང་བའི་ཟག་བཅས་ཐམས་ཅད་སྡུག་བསྔལ་བ་ལ་གོ་དགོས་རེད་མ་གཏོགས་ཡང་ཁ་ཐུག་ཁོ་རང་ཚིག་ཁོ་རང་ཁ་ཐུག་བཞག་ནས་ཨ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཆགས་ཀྱི་རེད་པས་ཟེར་ཆགས་ཀྱི་ཡོད་མ་རེད། དེ་ཟེར་བཞག་དགོས་ཅིག་རེད། ཡ་ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གི་ངོ་སྤྲོད་ད་འདི་འདི་ཞིག་དེ་འདྲ་བྱས། ད་རྗེས་མ་ཨ་ནི་དཔེར་ན་ཆ་བཞག་ན་ཨ་ནི་ཟླ་བ་གཅིག་ནང་ཆོས་ངོ་སྤྲོད་འདྲ་བོ་དེ་འདྲ་བྱས། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་འདྲ་བོ་དེ་འདྲ་རྗེས་སུ་བཞག་ནས་ནང་ཆོས་ངོ་སྤྲོད་བྱས་ན་དཔེ་མ་སྲིད་ཡག་པོ་ཡོད་རེད། ད་ག་ཚོད་རྒྱས་པོ་བཟོས་ན་བཟོ་ཡ་ཡོད་རེད། དེ་ཞལ་གཅིག་བྱས། ད་ད་རེས་ཚར་གཅིག་མ་གཏོགས་ཏོག་ཙམ་ཏོག་ཙམ་ཡིན་ད། ད་དེའི་འོག་དེ་རང་ཅི་ཟེར་འདུག་ཨ། གལ་ཏེ་གནས་མ་བུས་གང་ཟག་གི་བདག་ཁས་ལེན་པའི་ཟེར་རེད། ནང་པའི་གྲུབ་མཐའ་སྨྲ་བ་མ་ཡིན་པར་འགྱུར་རོ་ཞེ་ན། ད་རྩོད་པ་ག་རེ་སླེབས་པ་རེད་ཟེར་ན་ཨ་ནི། ཡ། ད་གིན་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བའི་གང་ཟག་གི་མཚན་ཉིད་བཞག་འོང་དུས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་པའི་གང་ཟག་དེ་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བའི་གང་ཟག་གི་མཚན་ཉིད་བཞག་སོང་ཨ། དེ་ཡིན་ན་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་ཡིན་ན་ཨ་ནི། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་པ་ཅིག་དགོས་ཀྱི་རེད་པས། དེ་དགོས་ཀྱི་ཡོད་ན་ཨ་ནི་ནང་པའི་གྲུབ་མཐའ་སྨྲ་བའི་ནང་ནས་བྱེ་བྲག་སྨྲ་བའི་ནང་གསེས་ཀྱི་གནས་མ་བུའི་སྡེ་པ་ལྟ་བུ་དེ་གིས་ཨ་ནི། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་གྱི་རེད་པས། དེ་ལེན་གྱི་མི་འདུག་བ། ཆོས་ཐམས་ཅད་བདག་མེད་ཁས་ལེན་གྱི་འདུག་བ། ཁོས། ཆོས་ཐམས་ཅད་བདག་མེད་ཁས་ལེན་གྱི་མི་འདུག་བ། ཁོས་གང་ཟག་གི་བདག་ཏུ་གྲུབ་པ་ཁས་ལེན་གྱི་རེད་བ། དེ་འདྲ་ཡིན་ཙང་། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་གྱི་མི་འདུག་དེ་འདྲ་ཡིན་ན་གནས་མ་བུའི་སྡེ་པ་ལྟ་བུ་དེ་ནང་པའི་གྲུབ་མཐའ་སྨྲ་བ་མ་ཡིན་པ་ཆགས་འགྲོ་གི་འདུག་བ་ཟེར་ནས་དོགས་པ་སླེབས་པ་རེད་བ། རྩོད་པ་སླེབས་པ་རེད་བ། ད་རྩོད་པ་སླེབས་དུས་སྐབས་ལ་དེ་ལན་དེ་ག་རེ་རྒྱག་པ་རེད། ངས་ད་གིན་ཞུས་ཚར་རེད། སྐྱོན་མེད་དེ་ཟེར་རེད། དེས་ཁས་བླངས་པའི་བདག་ནི་རང་རྐྱ་ཐུབ་པའི་རྫས་ཀྱི་བདག་ཡིན་གྱི། ཕྱག་རྒྱ་བཞིའི་ནང་ཚན་དུ་གྱུར་པའི་བདག་མེད་དེ་རྟག་གཅིག་རང་དབང་ཅན་གྱི་བདག་མེད་ལ་བཞག་དགོས་རེད། རྟག་གཅིག་རང་དབང་ཅན་གྱི་བདག་མེད་ལ་བཞེད་ཀྱི། དེ་ནི་མོའུ་འགལ་སྡེ་ལྔས་ཀྱང་ཁས་ལེན་པ་ཡིན་ནོ། ཟེར་ཡོང་དུས་སྐབས་ལ། ད་ལྟ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གི་ནང་ཚན་དུ་གྱུར་པའི་བདག་མེད་ཟེར་ཡ་དེ་གྲུབ་མཐའ་བཞི་པོ་ཡོངས་རྫོགས་ཀྱིས་ཁས་ལེན་གྱི་དབང་དུ་བྱས་ནས་ཅིག་བཞག་པ་ཡིན་ན་དེ་རྟག་གཅིག་རང་དབང་ཅན་གྱི་བདག་མེད་ལ་བཞག་དགོས་རེད། གནས་མ་བུའི་སྡེ་པ་གིས་གང་ཟག་གི་བདག་ཁས་ལེན་གྱི་དབང་དེ་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ཁས་ལེན་དགོས་རེད་མ་གཏོགས་རྟག་གཅིག་རང་དབང་ཅན་གྱི་བདག་ཁས་ལེན་དགོས་པ་མ་རེད། དེ་འདྲ་ཡིན་ཙང་རྟག་གཅིག་རང་དབང་ཅན་གྱི་བདག་མེད་དེ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་གི་ནང་ཚན་དུ་གྱུར་པའི་བདག་མེད་ལ་བཞག་དགོས་རེད། དེ་འདྲ་ཡིན་ཙང་དེ་ནི་བྱེ་བྲག་སྨྲ་བ་གི་མོའུ་འགལ་སྡེ་ལྔ་ཡོངས་རྫོགས་ཁས་ལེན་དགོས་པ་རེད། དེ་ཁས་ལེན་གྱི་ཡོད་དུས་གནས་མ་བུའི་སྡེ་པས་ཡང་ཁས་ལེན་གྱི་རེད་ཟེར། ད་དེ་སྐྱོན་ཡོད་མ་རེད་ཟེར་ལན་རྒྱག་རེད། དེ་བྱས་ཏེ་ད་གིན་མོའུ་འགལ་སྡེ་ལྔ་ཡོད་རེད་བ། ད་མོའུ་འགལ་སྡེ་ལྔས་ཀྱང་ཁས་ལེན་ཟེར་ཡ་མོའུ་འགལ་སྡེ་ལྔས་ག་རེ་ཁས་ལེན་གྱི་རེད། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ཁས་ལེན་གྱི་རེད། རྟག་གཅིག་རང་དབང་ཅན་གྱི་བདག་མེད་ཁས་ལེན་གྱི་རེད། རྟག་གཅིག་རང་དབང་ཅན་གྱི་བདག་མེད་ཁས་ལེན་པ་དེ་གིས་འགྲིག་གི་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་ཟེར་ཁས་ལེན་དགོས་ཆེ་གི་རེད། དེ་ཟེར་གོ། ད་མོའུ་འགལ་སྡེ་ལྔ་ཟེར་དེ་ད་གིན་ང་ཚོ་བགྲངས་ཚར་དེ་རེད། ད་གིན་ལྔ་བགྲངས་ཡིན་པ། འོ་དེ་ཆགས་བསྡད་པ་རེད། ཨ་ནི་གཉིས་པ་དེ་ལ་ག་རེ་ཡོད་རེད་པས་ཟེར་ན། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་བགྲངས་འོང་དུས། དེ་ནི་འདུ་བྱེད་ཐམས་ཅད་མི་རྟག་པ་ཟེར་བགྲང་དགོས། དེ་གནད་འགག་ཅིག་ཡོད། གནད་འགག་ག་རེ་ཡོད་རེད་ཟེར་ན། དེ་འདྲའི་བཞི་པོ་ཁས་ལེན་མཁན་དེ་ཕྱི་རོལ་པ་གཅིག་ཡོད་མ་རེད། འདུ་བྱེད་ཐམས་ཅད་མི་རྟག་པ་ཁས་ལེན་མཁན་དེ་ནང་པ་མ་གཏོགས་ཕྱི་རོལ་པ་གཅིག་མེད། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཁས་ལེན་མཁན་དེ་ནང་པ་མ་གཏོགས་ཕྱི་རོལ་པ་གཅིག་མེད། ཆོས་ཐམས་ཅད་བདག་མེད་ཁས་ལེན་མཁན་དེ་ནང་པ་མ་གཏོགས་ཕྱི་རོལ་པ་གཅིག་མེད། མྱ་ངན་ལས་འདས་པ་ཞི་བ་ཁས་ལེན་མཁན་ནང་པ་མ་གཏོགས་ཕྱི་རོལ་པ་དེ་ཡོད་མ་རེད་བ། རེད་བ། ད་འདུ་བྱེད་ཐམས་ཅད་མི་རྟག་པ་དང་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཡ་དེ་ལ་ཐམས་ཅད་སྦྱར་དགོས་ཡ་དེ། ཐམས་ཅད་མ་སྦྱར་ན་འདུ་བྱེད་ཀྱི་རིགས་འགའ་ཤས་འགའ་ཤས་མི་རྟག་པ་ཁས་ལེན་ཡ་དེ་འདྲའི་ཕྱི་རོལ་པ་ལ་ཡོད་ཆོག་གི་རེད། ཟག་བཅས་ཀྱི་རིགས་འགའ་ཤས་འགའ་ཤས་སྡུག་བསྔལ་བ་ཁས་ལེན་ཡ་འདྲ་བ་དེ་འདྲའི་ཕྱི་རོལ་པ་ལ་ཡོད་རེད་བ། ད་ཐམས་ཅད་སྦྱར་དེ་གི་དེ་ནི་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་པོ་དེ་ནང་པ་དང་ཕྱི་རོལ་པ་གཉིས་ཁས་ལེན་མི་ལེན་གྱི་དབྱེ་མཚམས་འབྱེད་ཡ་དེ་ཆགས་ཐུབ་ཀྱི་ཡོད་རེད། ད་ང་ཚོ་དེའི་ཡན་ཆད་དེ་ག་རེ་ཟེར་དགོས་རེད། ཨ་ནི་གྲུབ་མཐའ་སྤྱི་ཡི་རྣམ་གཞག་ཅིག་ཡོད་ར། དེ་འགྲོ་རེད། ད་རྗེས་མ་ནས་འགོ་བཙུགས་ཏེ་ད་བྱེ་བྲག་སྨྲ་བའི་གྲུབ་མཐའ་དངོས་གནས་དེ་བཤད་ཡོད། ད་བྱེ་བྲག་སྨྲ་བ་གྲུབ་མཐའ་དངོས་གནས་དེ་བཤད། དེ་ཤུལ་གྱི་མདོ་སྡེ་པའི་གྲུབ་མཐའ་ཁོ་རང་དངོས་གནས་དེ་བཤད། དེ་ནས་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བའི་གྲུབ་མཐའ་དངོས་གནས་བཤད་ཀྱི་རེད། སེམས་ཙམ་པ་དང་དབུ་མ་པའི་གྲུབ་མཐའ་དངོས་གནས་དེ་བཤད་ཀྱི་རེད། དེ་འདྲ་ཡིན་ཙང་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་ཨ་ནི་དེ་འདྲ་བྱས་ནས་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་ཚང་མས་ད་ངས་དེ་རིང་སྐད་ཆ་བཤད་ཡ་དེ་གི་དེ་ཨ་ནི་ག་རེ་ཟེར་དགོས་རེད། ཐུགས་ལ་ཡག་པོ་ངེས་ཐུབ་པའི་ཨ་ནི་རེ་བ་དང་ཨ་ནི་སྨོན་འདུན་ཡོད། ཨ་ནི་རྒན་བཀྲ་ཤིས་དོན་གྲུབ་སྙིང་ཐག་པ་ནས་བཀའ་དྲིན་ཆེ་རྒན་ལགས། ཨ་ནི་དེ་རིང་དེ་འདྲ་བྱས་ནས་མཚམས་བཞག་གི་ཡིན། ཚང་མ་ཐུགས་རྗེ་ཆེ།